ཡ་དེ་ཚོ་ཅིག་འདི་བྱེད་ད། འདི་བྱེད་གས། སྒེའུ་ཁུང་འདི་ཕར་བཏང་འདི་བྱེད་གས། འདི་ཚང་ཁང་ཞིག་གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཨོ། རྣམ་པ་ཚང་མ་ལ་རེས་གཟའ་ཉི་མའི་འཚམས་འདྲི་དང་མ་མཇལ་ཡུན་རིང་། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ཨ་ནི་ད་བདུན་ཕྲག་གཅིག་གཉིས་ཀྱི་རེས་གཟའ་ཉི་མའི་འཕྲོད་བསྟེན་གྱི་ཐད་གཏོང་དེ་རྣམ་པ་ཚོ་ལ་ཕུལ་ཐུབ་ཡོད་མ་རེད། དེ་ཡང་ཨ་ནི་རྣམ་པ་ཚང་མས་མཁྱེན་གསལ་རེད། ང་ས་གནས། ཨོ། རྣམ་པ་ཚང་མ་ལ་རེས་གཟའ་ཉི་མའི་ཨ་ནི་འཕྲོད་བསྟེན་ཐད་གཏོང་གི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་ཐོག་མར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྒྱུན་རིང་པོ་ཅིག་མཇལ་མ་སོང་། ཨ་ནི་ངོ་དེབ་ཚང་གི་དྲ་གྲོགས་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་རེས་གཟའ་ཉི་མའི་འཕྲོད་བསྟེན་གྱི་ཐད་གཏོང་འདི་ད་ད་ལྟའི་ཆ་ལ་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་དེ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་རེད་བ། ད་ཨིན་ཇི་ཡིན་ན་ཨ་ནི་ཨིན་སོ་མི་ཡ་ལབ་ཀྱི་འདུག་ཨོ། འདི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་ད་འདི་གི་སེལ་ཡག་གི་ཐབས་ལམ་དང་ཨ་ནི་སྔོན་འགོག་དང་ཨ་ནི་སྨན་བཅོས་གང་བྱེད་དགོས་ཀྱི་ཡོད་མེད། འོ་འདི་འདྲའི་གི་སྐོར་ལ་མར་ཕྲན་བུ་ཅིག་ཞུ་ཡ་ཡིན། ཨ་ནི་འདི་གི་ཏན་ཏན་མི་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ལྷག་པར་དུ་ཨ་ནི་ད་རེས་རྡ་རམ་ས་ལ་ཨ་ནི་བྱམས་བརྩེའི་ལོའི་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཨ་ནི་ལམ་བར་ལ་འོ་ད་ཅིག་ང་རང་གི་ནམ་རྒྱུན་དུ་ཐད་གཏོང་ལ་ཨ་ནི་ཅིག་མཉམ་ཞུགས་གནང་མཁན་ང་རང་ཚོ་བོད་པ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། འོ་འདི་འདྲའི་མང་པོ་ཅིག་མཇལ་སོང་། ཁོ་རང་ཚང་མས་དཔེ་མི་སྲིད་པའི་དགའ་མོས་གནང་གི་འདུག་ཨ་ནི་ཐད་གཏོང་འདི་དམིགས་བསལ་གྱི་ཕན་པོ་ཞེ་པོ་ཅིག་འདུག་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་ཐད་གཏོང་འདི་ལ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་ཅིག་འགྲོ་སོང་དང་དེ་འདྲའི་དེ་ཙམ་ཅིག་བཏང་མ་དགོས་པའི་ཐོག་ནས། དཀའ་ལས་དེ་ཙམ་རྒྱག་མ་དགོས་པའི་ཐོག་ནས་ཨ་ནི་ང་རང་ཚོ་རང་གཞན་ཀུན་ལ་ཨ་ནི་དཀའ་ངལ་མེད་པའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་འོ་འདི་སོང་ཙང་ངས་འདི་ལ་ཡང་གལ་ཆེན་པོ་ཞིག་བརྩི་གི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་བསྟན་ཁང་བྱམས་ལེགས་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚང་མས་གལ་ཆེ་ཤོས་འདི་འདི་གང་ཐུབ་ཐུབ་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་རོགས། བརྒྱུད་སྐུལ་གང་ཐུབ་ཐུབ་ཞིག་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་གཟིགས་ཐུབ་ཀྱི་རེད། ཨ་ནི་དྲི་བ་བཏང་གི་ཡོད། ང་ལོ་འདི་ག་ཙམ་ཡིན་གསུངས་ཡིན་ན་ཨ་ནི་ངས་འདི་ནས་མར་འགྲེལ་བཤད་རྒྱག་ཡ་འདི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དང་པོ་དེ་རྣམ་པ་ཚང་མས་གསན་གྱི་འདུག་གས། རྣམ་པ་ཚོ་སྐུ་ཁམས་བཟང་། གསན་གྱི་འདུག་གས་མི་འདུག་གས། གསན་གྱི་འདུག་ན་ གོ་གི་འདུག་གསུང་རོགས་གནང་། ཨམ་ཅོག་ཞིག་བཏང་གནང་རོགས་གནང་། རེད་བ། ཡང་མིན་ན་གོ་གི་འདུག་ཡི་གེ་ཞིག་བྲིས་གནང་རོགས་གནང་། བོད་ཡིག་སྒང་ནས། ཨོ་རྣམ་པ་ཚོ་སྐུ་ཁམས་བཟང་། གསན་གྱི་འདུག་གས། ཨ་ནི་བློ་བཟང་སྦྱིན་པ་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་ལ་ངས་ད་རེས་བདུན་ཕྲག་གཅིག་རྡ་རམ་ས་ལ་འགྲོ་བའི་རིང་གི་གནས་ཚུལ་ཆུང་ཆུང་ཅིག་ཡ་མཚན་མངོན་ཆུང་ཅིག་ངས་རྣམ་པ་ཚོ་ལ་བཤད་དགོས་རེད་བ། ང་དེ་ནས་ནང་ནས་ཐོན་ནས་ཨ་ནི་སྦེང་ལོར་ལ་སླེབས་དུས་སྦེང་ལོར་ལ་ཆར་པ་སིབ་སིབ་ཅིག་བབས་སོང་། རེད་བ། ཨོ་ཨ་ནི་རྣམ་ཕུན་ཚོགས་ལ་འཚམས་འདྲི་ཡོད། ཨ་ནི་ཁྱེད་རང་གིས་གོ་གི་འདུག་གསུངས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྦེང་ལོར་ནས་ལྡི་ལི་སླེབས་པའི་ཉིན་མོ་དེ་ཡང་ལྡི་ལི་ལ་ནིའུ་ལྡི་ལི་ལ་ཆར་པ་སིབ་སིབ་ཅིག་བབས་སོང་། ཡ་མཚན་ཞེ་པོ་རེད་ད་འདི། ལྡི་ལི་ནས་རྡ་རམ་ས་ལ་ལ་ཡང་བསྐྱར་ཆར་པ་བབས་སོང་། རེད་བ། འདི་གཅིག་རེད། ཨ་ནི་དེ་ནས་མར་རྡ་རམ་ས་ནས་མར་ལྡི་ལི་སླེབས་པའི་ཉིན་མོ་དེ་ཡང་བསྐྱར་ཆར་པ་བབས་སོང་། ལྡི་ལི་ནམ་རྒྱུན་ཆར་པ་མི་འདུག་ཨ། ལྡི་ལི་ནས་ཡང་བསྐྱར་སྦེང་ལོར་སླེབས་དུས་ཡང་ཆར་པ་བབས་སོང་། སྦེང་ལོར་ནས་ཡང་བསྐྱར་ནང་ལ་སླེབས་པའི་ཉིན་མོ་དེ་ཡང་བསྐྱར་ཧུན་སུར་དང་མེ་སོར་བར་དུ་ལ་ལམ་ཁ་ལ་ཆར་པ་བབས་སོང་། དེའི་སྔོན་ལ་ཆར་པ་ཁྱོན་བབས་མི་འདུག་ཨ་ནི་ད་ག་ནང་བཞིན་གྱི་སྦེ་ལ་ཀུ་པེ་ལ་ད་ག་རང་བཞིན་དེའི་ཉིན་མོ་དེ་དང་དེའི་སང་ཉིན་དེ་ཆར་པ་བབས་སོང་། ད་དེ་རིང་ད་གནམ་འཐིབས་ནས་བསྡད་ཤག་འོ་དེ་འདྲས་རེད་ཤག་འདི་ང་རང་ལ་དངོས་གནས་ཡ་མཚན་མངོན་ཆུང་བྱུང་སོང་། ར། གཞན་ད་ལྟ་དུས་ཚོད་གཅིག་ལ་ཆར་པ་དཀོན་པོ་འདྲ་པོ་ཞིག་འདུག་འོ་དེ་འདྲས་ཅིག་བྱུང་སོང་ཞུ་ཡ་ཡིན། རེད་བ། ནི་ལྡི་ལི་དང་རྡ་རམ་ས་ལ་ཚོ་ལ་ད་ལྟ་ཆར་པ་བབས་ཡོད་ཟེར་བ་ཅིག་འདུག་ཟེར་བ་ན། འོ་དེ་འདྲས་ཅིག་བྱུང་སོང་ཨ། འདི་ཡང་དངོས་གནས་ང་རང་ཡ་མཚན་མཚན་ཅིག་བྱུང་སོང་། རེད་བ། ངས་འདིའི་གོང་ལ་དྲིས་ཡོད། ཁ་སང་ཁ་ཉིན་ཆར་པ་བབས་ཀྱི་ཡོད་རེད་པས་ཟེར་ལབ་དུས་ཆར་པ་བབས་ཀྱི་ཡོད་མ་རེད་ཟེར། ཚང་མ་ཆར་པ་སྒུག་བསྡད་ཡོད་ཟེར་གྱི་འདུག་འོ་དེ་འདྲས་བྱུང་སོང་། ད་དངོས་གཞི། དེ་རིང་གི་ད་བརྗོད་གཞི་འདི་རྣམ་པ་ཚོ་ད་དེ་མི་དགུ་ཙམ་ཅིག་ཕེབས་ཤག་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ར། དེ་རིང་གི་བརྗོད་གཞི་འདི་གཉིད་མ་ཁུག་པའི་དཀའ་ངལ་སེལ་ཐབས་ར། Doctor Tara giving how to cure insomnia problem རེད་བ། ད་ང་རང་ཚོ་སྤྱི་ཚོགས་ག་པར་ཡིན་པ་ཡིན་ན་གཉིད་མ་ཁུག་པའི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་འདི་ལ་རྩ་བའི་གཉིད་མ་ཁུག་པའི་དཀའ་ངལ་འདི་ལ་མདོར་བསྡུས་བཤད་པ་ཡིན་ན་གོ་བདེ་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད། གསོ་བ་རིག་པའི་རྒྱུད་སྒང་ནས་མར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཨ་ནི་ཡང་ཅིག་གོ་མ་བདེ་བ་ཅིག་ཡོང་གི་རེད། ད་ད་ལྟ་ངས་ནམ་རྒྱུན་དུ་ཐད་གཏོང་བཤད་ཡག་འདི་ཨ་ནི་སྤྱི་ཚོགས་རང་ལ་ཕན་ཡག་གི་སྤྱི་ཚོགས་ཀྱི་མི་དམངས་དམངས་ཁྲོད་ཀྱི་ནང་ལོགས་ལ་གོ་ཡག་རང་གི་ཆེད་དུ་མི་དམངས་བྱིངས་ལ་གོ་ཡག་ཆེད་དུ་སྐད་ཆ་བཤད་ཀྱི་ཡོད་དུས་ཙ་ནས་ཨ་ནི་འདི་མི་དམངས་དང་ཚན་རིག་དང་ཨ་ནི་དམངས་ཁྲོད་ཀྱི་གཞུང་ཅིག་ལུགས་སྲོལ་དང་ཨ་ནི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་དང་མཐུན་པ་ཆ་ཚང་ཅིག་མཐུན་པའི་སྒང་ནས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་འདི་ཐུགས་ལ་བཞག་རོགས་གནང་རེད་བ། བསྟན་འཛིན་མིག་དམར་ལགས་འཚམས་འདྲི་ཡོད། ཚེ་རིང་ཆོས་སྒྲོན་ཟུར་ཁང་ལགས་འཚམས་འདྲི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་གཉིད་མ་ཁུག་པའི་རྐྱེན་འདི་ལ་སྔས་མ་ང་གིས་ད་ལྟ་ཡུ་ཊུབ་ནང་ལོགས་ལ་ངས་གཉིད་མ་ཁུག་པའི་ཨ་ནི་རིན་ཆེན་ལྷ་མོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འཆི་མེད་ཊི་བེཊ་ཌའི་མོན་ལགས་འཚམས་འདྲི་ཡོད། ཨ་ནི་འཆི་མེད་བོད་ཀྱི་རྡོ་རྗེ་ཕ་ལམ་མོ་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་གཉིད་མ་ཁུག་པའི་དཀའ་ངལ་འདི་ལ་རེད་བ། ཨ་ནི་ད་ཅིག་གནས་སྟངས་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཨ། གནས་སྟངས་མང་པོ་ཅིག་སླེབས་ཡོང་དུས་ཡོང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ད་འཕྲོད་བསྟེན་ཁོ་རང་གི་ནང་ལོགས་ནས་གཉིད་མ་ཁུག་མཁན་གྱི་དཀའ་ངལ་གཅིག་ཡོང་བསྡད་ཀྱི་ཡོད་རེད། དང་པོ་གཅིག་འདི་བཤད་རེད་བ། དེ་ནས་ཨ་ནི་སོ་སོའི་ནམ་རྒྱུན་གྱི་འཚོ་བའི་ཁྲོད་ཀྱི་དང་ལས་དོན་བྱེད་ཕྱོགས་དང་མཐུན་པའི་ཐོག་ནས་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་ཡོད་རེད། རེད་བ། ཨ་ནི་ནམ་རྒྱུན་དུ་སོ་སོ་གི་ཡང་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་ཡོད་རེད། ཡང་ཁག་ཅིག་ད་ང་རང་ཚོ་གི་ཅིག་ནམ་རྒྱུན་དུ་སོ་སོའི་ཨ་ནི་སེམས་ཀྱི་འཁྱེར་སོ་ཟེར་གི་རེད་བ། སེམས་ཀྱི་བསམ་བློ་བཏང་སྟངས་ཨ་ནི་ཅིག་འགྲིག་མ་འགྲིག་པའི་དབང་གིས་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་བསྡད་ཀྱི་ཡོད་རེད། ཡང་ཁག་ཅིག་ན་ཚ་གི་རྐྱེན་བྱས་ནས་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་ཡོད་རེད། དེ་འདྲས་ད་རིམ་པ་མི་འདྲ་ལྔ་དྲུག་ཅིག་སླེབས་ཀྱི་ཡོད་རེད། དེ་གས་ཚང་མ་མདོར་བསྡུས་ནས་བཤད་པ་ཡིན་ན་གང་ལྟར་ཨ་ནི་ནད་དང་འབྲེལ་བ་ཡོད་རེད། ཡིན་ནའི་དེ་ནད་དང་ཆ་ཚང་ཅིག་སྦྱར་བཞག་པ་ཡིན་ན་ཨ་ནི་ཡང་ཨ་ནི་ཅིག་སྤྱི་ཚོགས་ལ་གོ་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་དང་པོ་དེ་སྤྱི་ཚོགས་རང་གི་འཚོ་བའི་ནང་ལོགས་ཀྱི་ཨ་ནི་ཅིག་གཉིད་མ་ཁུག་པའི་དཀའ་ངལ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ད་ཅིག་སློབ་གྲྭ་ཕྲུ་གུ་ཡིན་ན་ཨ་ནི་སོ་སོའི་ཡིག་ཚད་དང་འབྲེལ་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་སོ་སོའི་ལས་ཀ་དེ་ཡག་པོ་བྱུང་མ་བྱུང་གི་གནད་དོན་སྒང་ནས་ཨ་ནི་ལམ་ལྷོང་བྱུང་མ་བྱུང་བ་དང་འདི་དང་འབྲེལ་བའི་ཨ་ནི་སེམས་ཁྲལ་མང་པོ་ཅིག་བྱུང་བའི་དབང་གིས་ཡང་གཉིད་མ་ཁུག་པའི་དཀའ་ངལ། རེད་བ། ཨ་ནི་ཅིག་བཟའ་ཚང་ཅིག་ནས་དགའ་པོ་དགའ་མོ་ཡིན་པ་ཡིན་ན་དགའ་པོ་དགའ་མོ་འདི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཅིག་ཡང་ཁོ་གཉིས་ཕར་ཚུར་ཨ་ནི་ཅིག་རྩོད་ཤོར་བ་དང་འགལ་ཟླ་བྱུང་བ་དང་རྣམ་རྟོག་དང་དོགས་པ་ཟ་ནས་ཡང་གཉིད་མ་ཁུག་པའི་དཀའ་ངལ། ར་འཚོ་བ་ཅིག་འཇིག་རྟེན་པའི་ནང་ལོགས་ལ། ཨ་ནི་ང་རང་ཚོ་ཡང་ཅིག་རབ་ཏུ་བྱུང་བའི་སྡེ་ཡིན་པ་ཡིན་ན་ཨ་ནི་ཅིག་བཙུན་པ་དང་བཙུན་མའི་སྡེ་ཡིན་པ་ཡིན་ན་ཨ་ནི་ཅིག་སོ་སོ་ཨ་ནི་ཅིག་བྱ་བ་ཆེན་པོ་ཡིག་ཚད་ཆེན་པོ་བཏང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཡང་གཉིད་མ་ཁུག་པའི་དཀའ་ངལ་ཅིག་འོ་འདི་འདྲས་སི་ད་ཅིག་སོ་སོའི་ལས་དོན་དང་འབྲེལ་བའི་ཉིན་རེ་ཉིན་རེའི་ལས་དོན་དང་ཉིན་རེ་ཉིན་རེའི་འཚོ་བ་དང་ཐད་ཀར་འབྲེལ་བའི་ལས་དོན་འདིའི་ཐོག་ནས་གཉིད་མ་ཁུག་པའི་དཀའ་ངལ་ཅིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་ད་མང་པོ་ཅིག་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། རེད་པ། ད་ཅིག་ཡིག་ཚད་བཏང་ཟེར་ཞོར་བ་དཔེར་ན་ང་ཚོ་ད་སློབ་གྲྭ་ཕོ་གསར་མོ་གསར་ཚོ་ཡིག་ཚད་བཏང་ཡག་དང་ཨ་ནི་ཅིག་མཐོ་སློབ་དང་འདི་འདྲའི་ནང་ལ་འགྲོ་དུས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་འདྲའི་རིགས་ད་རེ་ཟུང་མ་གཏོགས་ཡོད་མ་རེད། མང་པོ་ཡོད་མ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ཡིན་ནའི་རྒྱལ་ཁབ་གཞན་དང་གཞན་གྱི་ནང་ལོགས་ལ་རྒྱ་གར་ལྟ་བུའི་ནང་ལོགས་ལ་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་བྱུང་བསྡད་ཀྱི་ཡོད་རེད། དཔེར་ན་ད་རེས་ཉེ་ཆར་རང་ཨ་ནི་རྒྱ་གར་གྱི་ནིཊ་གི་ཡིག་ཚད་འདི་ཨ་ནི་ད་ཅིག་མ་ག་རེ་ཞུ་དགོས་རེད། ད་དྲི་བ་མ་ཨིན་ཇི་ཡིན་ན་ལིག་བྱས་པ་ཟེར་བ། དྲི་བ་ད་མ་སྤྱི་ཚོགས་ལ་བཀྲམ་པའི་དབང་གིས་ཨ་ནི་ཅིག་ནིཊ་དང་འབྲེལ་བའི་ལས་དོན་གྱི་སྒང་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་སེམས་ཁམས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་འཚོ་བ་ལ་ད་ཅིག་སོ་སོ་སློབ་སྦྱོང་ཌོག་ཊར་སྨན་པ་བྱེད་བསམ་པའི་དེ་འདྲའི་གི་ཡོད་མཁན་དཀའ་ལས་མང་པོ་ལོ་མང་པོ་དཀའ་ལས་བརྒྱབ་པའི་གནས་ཚུལ་གྱི་གྲུབ་འབྲས་དེ་ད་ཅིག་ཡིག་ཚད་ཅིག་ནང་ནས་སྟོན་དགོས་དུས་ད་ནི་འདི་མ་ཨ་ནི་ཅིག་མ་ང་ཚོ་གསང་བ་ཤོར་ཡོང་དུས་ད་ནི། ཨ་ནི་ཁོང་ཚོ་དཀའ་ངལ་ཞེ་པོ་ཅིག་སྤྲད་ནས་ཨ་ནི་གཉིད་དཔེར་ན་རང་ཤི་རྒྱག་ཡ་དང་འདི་འདྲའི་གི་གནད་དོན་ཁ་ཤས་བྱུང་སོང་། འོ་འདི་འདྲའི་གི་སྐབས་ལ་ཨ་ནི་ང་ཚོས་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་པས། རེད་པ། འོ་འདི་འདྲ་སོང་ཙང་འདི་འདྲའི་གི་སྐབས་ལ་ཨ་ནི་མ་ཤེས་པའི་དབང་གིས་ཨ་ནི་འོ་ད་འདི་བྱ་བ་འདི་ཨ་ནི་ད་རེས་ང་རང་ལ་བྱུང་བ་འདི་གཅིག་བྱས་ན་འདི་ང་རང་ལ་ཡག་ཡག་ག་ཡོང་སྲིད་ཀྱི་རེད། བསམ་བློ་འདི་འདྲའི་བཏང་བ་ག་དུས་ཡིན་ན་ང་ཚོ་ཡིན་ན་ད་ཅིག་ཕྱི་རྒྱལ་གྱི་ཨིན་ཇིའི་སྒང་ནས་བཤད་པ་ཡིན་ན། ཨ་ནི་ནེ་གེ་ཊིབ་དང་པོ་ཟི་ཊིབ་ཟེར་གྱི་འདུག་འོ་པོ་ཟི་ཊིབ་སྒང་ནས་བཏང་ནས་འོ་འདི་ཆག་སྒོ་བྱུང་བ་འདི་ཨ་ནི་ང་རང་ལ་ཡག་ག་ཡིན་གྱི་རེད་བསམ་ནས་རེད་པ། འོ་འདི་ཆག་སྒོ་བྱུང་བ་འདི་ང་རང་ལ་ཡག་ག་ཡིན་གྱི་རེད། ད་ངས་ཡང་བསྐྱར་གོ་སྐབས་འདི་སླེབས་ནས་ཡང་བསྐྱར་ང་ལ་ཡི་གེ་སྦྱང་ཡག་གི་གོ་སྐབས་ལོ་གཅིག་དེ་བས་རག་སོང་། ཡང་མིན་ན་ཉི་མ་15་དེ་བས་རག་སོང་། འོ་འདི་འདྲས་ཀྱི་བསམ་བློ་བཏང་ནས་ཨ་ནི་བསམ་བློ་འདི་ཚུར་པོ་ཟི་ཊིབ་སྒང་ལ་སླེབས་ཐུབ་ཡག་འདི་ཧང་སང་ཡག་གལ་ཆེན་པོ་རེད། དེ་འདྲའི་གི་སྐབས་ལ་ཨ་ནི་ཅིག་སོ་སོའི་ཕ་མ་སྤུན་ཀྱག་ཨ་ནི་སོ་སོའི་དགའ་པོ་དགའ་ཉེ་ལ་སོགས་པ་གི་ཨ་ནི་དེ་ཚོའི་རིགས་ལ་སློབ་གསོ་རྒྱག་ཡ་དང་ཨ་ནི་ཅིག་སེམས་འདི་ཕར་ཨ་ནི་ཅིག་བུ་སུ་དོག་པོ་མ་ཡིན་པ་ཅིག་དང་ཨ་ནི་ཨིན་ཇི་ཡིན་ན་ནེ་རོ་མའིན་ཌེཌ་ང་རང་ཚོ་ཡིན་ན་ཨ་ནི་གཏི་ཐུག་གི་བསམ་བློ་མ་བཏང་ཡོད། ཨ་ནི་ཅིག་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་དེ་འདྲའི་གི་སྐབས་ལ་ཨ་ནི་ལོ་དེ་ཚོ་ཡིན་ནའི་ཕལ་ཆེར་ལོ་ད་28 29 30 32 33་དེ་འདྲའི་སླེབས་ཡོད་རེད། དེ་ཚོ་སྐག་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ང་རང་ཚོ་ལོ་གི་གེགས། ལོ་འཁོར་12་ཀྱི་གེགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་དེ་འདྲའི་གི་སྐབས་ལ་ཨ་ནི་ག་པར་ཚུད་འདུག་མི་འདུག་ལྟ་ནས་ཨ་ནི་སོ་སོ་ཕྱག་མཆོད་འབུལ་བྱེད་ཡ་ཕྲན་བུ་ཕྲན་བུ་བྱེད་ཡ་དང་འོ་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ཡིག་ཚད་དང་འབྲེལ་བ་ཡོད་པ། གནས་ཚུལ་འདི་འདྲའི་སྐབས་ལ་ཡིན་ན་ཁྱེད་རང་ཚོ་དང་པོ་ཡིག་ཚད་མ་བཏང་གོང་ལ་ད་ང་ཚོ་བོད་པའི་ལུགས་སྲོལ་ལ་ད་ཨ་ནི་ཅིག་འཕྲིན་བཅོལ་ཞེ་པོ་བཏང་ཡ་ལུགས་སྲོལ་ཡོད་རེད། འཕྲིན་བཅོལ་འདི་ལས་ང་རང་གིས་འདུག་བལྟས་པ་ཡིན་ན་རླུང་རྟ་བཏང་ཡ་དང་དེ་ཚོ་གལ་ཆེ་མཐོང་གི་འདུག་རེད་པ། འོ་འདི་འདྲ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཅིག་ཐུགས་ལ་བཞག་དགོས་ཡ་དེ་རེད། ཨ་ནི་དེ་ནས་ད་གཉིས་པ་དེ་ད་དགའ་པོ་དགའ་མོ་ཟེར་གི་རེད་པ། ད་ང་ཚོ་བཟའ་ཚང་བར་དུ་རེད་པ། འོ་འདི་འདྲའི་གི་དཀའ་ངལ་དབང་གིས་ཡང་དགའ་པོ་ཆགས་མ་ཆགས་དགའ་པོའི་བར་ལ་མི་འཛུལ་བ། ད་འདི་འདྲའི་གི་ད་ལྟའི་དུས་ཚོད་འདི་ལ་ནི་ཨ་ནི་ལག་ཐོགས་ཁ་པར་འདི་ཨ་ནི་འཛམ་བུ་གླིང་གི་མི་ཚང་མའི་ལག་པ་ལ་ཡོད་རེད། འཛམ་བུ་གླིང་ཆུང་ཆུང་ཆགས་རེད། མི་ཚང་མ་ཐག་ཉེ་པོ་ཆགས། ཨ་ནི་ད་གང་བྱུང་མང་བྱུང་བྱེད་མཁན་དེ་སྔས་མའི་ཁམས་ནས་ལྡབ་10 20 30 40་ཅིག་གིས་མང་ང་འགྲོ་ཡོད་རེད། བཟའ་ཚང་ཁག་ཁག་ཆགས་མཁན་དེ་མང་ང་འགྲོ་ཡོད་རེད། ཁྱོ་ག་སྐྱེ་དམན་བུ་བུ་མོ་དགའ་པོ་དགའ་མོ་བྱེད་མཁན་གྱི་ནང་ལོགས་ལ་ཨ་ནི་ཅིག་བརྩེ་དུང་གི་བར་ལ་འཛུལ་མཁན་དེ་ལྡབ་ཁོ་རང་གི་མང་ང་འགྲོ་ཡོད་དུས་ད་ནི་དེ་འདྲའི་གི་བར་ལ་དཀའ་ངལ་འཕྲད་ནས་ཨ་ནི་བུ་མོ་ཡིན་ན་གཉིད་མ་ཁུག་མཁན་རང་ཤི་རྒྱག་མཁན་དེ་ཚོའི་སྐབས་ལ་ཡང་བུ་དེ་ཚོ་ཏོག་ཙམ་དྲག་ག་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི། དེ་འདྲའི་གི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད། འོ་ད། ད་ལྟ་ཁྱེད་རང་གི་དགའ་པོ་བྱེད་ས་དེ་ཁྱེད་རང་གི་ཚེ་གང་གཏན་གྲོགས་ཡིན་མིན་དེ་ཐེ་ཚོམ་རེད། དང་པོ་དེ་རྒྱུས་ཡག་པོ་བྱེད་དགོས་རེད། དང་པོ་དེ་རྒྱུས་ཡག་པོ་བྱེད། དེ་ཨ་ནི་མི་གཞན་དག་ཅིག་མཉམ་དུ་འགྲོ་ནས་གཅིག་ཡོང་གི་འདུག་ན་དང་པོ་ཁྱེད་རང་གིས་སོ་སོའི་ངོས་ནས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོའི་ངོས་ནས་མ་ནོར་བ་བྱེད། ཨ་ནི་ཕལ་ཆེར་དེ་གིས་ཨ་ནི། སོ་སོ་ལ་དོ་ཁ་སྤྲད་པ་ཟེར་བ། སོ་སོ་ལ་མགོ་སྐོར་བཏང་བ། ཨ་ནི་གཞན་མཉམ་དུ་གང་བྱུང་མང་བྱུང་བྱས་པ་ཡིན་ན་ཨ་ནི་སོ་སོ་གནོང་མེད་པའི་ཐོག་ནས་འགྱོད་པ་སྤུ་ཙམ་མེད་དང་འོ་ད་ང་རང་གིས་བྱེད་དགོས་ཡ་དེ་ནི་ཏག་ཏག་བྱས་པ་ཡིན། ང་ལ་འགྱོད་པ་སྤུ་ཙམ་མེད། ཨ་ནི་ང་ལ་ཁོ་ལས་ཡག་ག་ལྡབ་སྟོང་མང་པོས་ཡག་ག་དེ་འདྲས་མང་པོ་རག་གི་རེད་བསམ་པའི་བསམ་བློ་དེ་འདྲས་བཏང་དགོས་པ་རེད། ཁྱེད་རང་ལ་ ད་ལྟ་ཁྱེད་རང་གི་དགའ་པོ་བྱེད་སའི་བུ་ཡིན་ནའི་བུ་མོ་ཡིན་ནའི་འོ་འདི་ལས་ལྡབ་ཁོ་རང་གི་ཡག་ག་མང་པོ་ཅིག་ཁྱེད་རང་ལ་སྒུག་བསྡད་ཡོད་མི་སྲིད་མ་རེད་བ། འོ་འདི་འདྲ་རེད་འདི་འདྲ་སོང་ཙང་། འདི་འདྲའི་གི་སྐབས་ལ་ཨེ་ནི་རྒྱ་གར་གྱི་ལྟད་མོ་ལྟ་སྟངས་ཀྱི་ལྟད་མོའི་ཨེ་ནི་རྒྱ་གར་དང་དེང་སང་ཡིན་ན་ཨིན་ཇི་དང་དེ་ཚོའི་ལྟད་མོའི་ཨེ་ནི་དགའ་པོ་འཁྲབ་སྟངས་འདི་མ་ཡིན་པ་བྱས། དངོས་གནས་ཀྱི་མི་ཚེ་གཏན་གྲོགས་འགྲོ་ཡག་གི་བསམ་བློ་བཏང་ནས་ཨེ་ནི་དགའ་པོ་བྱེད་དགོས་རེད་མ་གཏོགས་ཁ་ཡབ་ཡབ་ཀྱི་དགའ་པོ་ངས་འདི་ཚོ་ལ་ག་རེ་ལབ་དགོས་རེད། ཤོ་ཀེས་དགའ་པོ་ཟེར་ཤོ་ཀེས། དངོས་གནས་ཀྱི་དགའ་པོ་ཟེར་མཁན་དེ་ཡིན་པ་ཡིན་ན་མདོག་ལ་ལྟ་གི་མ་རེད། གཟུགས་པོ་ལ་ལྟ་གི་མ་རེད། རྒྱུ་ལ་ལྟ་གི་མ་རེད། འོ་འདི་འདྲས་ལ་མི་ལྟ་མཁན་གྱི་བུ་བུ་མོ་ག་འདྲས་ཡིན་པ་ཡིན་ནའི་ཨེ་ནི་འདི་ལ་དགའ་པོ་ཟེར་གི་རེད་མ་གཏོགས་གཞན་ཁྱེད་རང་གི་མདོག་ལ་ལྟ་མཁན། ཁྱེད་རང་གི་གཟུགས་ལ་ལྟ་མཁན། ཁྱེད་རང་གི་རྒྱུ་དངོས་པོ་ལ་ལྟ་མཁན། ཁྱེད་རང་གི་མིང་ལ་ལྟ་མཁན་དེ་ཚོ་ཁྱེད་རང་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། ཁྱེད་རང་གི་འབྲས་བུ་དེ་ལ་དགའ་པོ་བྱེད་ཀྱི་ཡོད་རེད། འོ་འདི་ཤེས་དགོས། བུ་བུ་མོ་སུ་འདྲ་ཡིན་པ་ཡིན་ནའི་དེ་འདྲ་སོང་ཙང་དེ་འདྲའི་གི་སྐབས་ལ་དཀའ་ངལ་འཕྲད་ནས་ཨེ་ནི་ཡང་གཉིད་མ་ཁུག་མཁན་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཚོའི་རིགས་ལ་དེ་ཚོ་གི་བསམ་བློ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་གི་སྐབས་སུ་ཨེ་ནི་ཕར་ཚུར་སོ་སོའི་གྲོགས་མོ་གྲོགས་མོ་མཉམ་དུ་ཕར་ཚུར་ཁ་བཟང་པོ་བྱས་ནས་ཁ་བཟང་ན་གོ་བདེ་ལམ་བཟང་ན་འགྲོ་བདེ་ཞེས་པའི་བོད་པའི་དཔེ་ལྟར་དེ་ཚོ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། འོ་དེ་གཅིག་རེད། ད་ཡང་ད་ག་ནང་བཞིན་གྱི་ད་ང་ཚོ་ལས་དོན་བྱ་བ་གཅིག་ལ་ཕར་ལས་དོན་ཚོང་དང་མ་སོང་ནས་ཚོང་ཅིག་སྤེལ་གྱི་ཡོད་པ། ཨེ་ནི་སོ་སོ་གི་ཟ་ཁང་ཟིན་གྱི་ཡོད་པ། སོ་སོ་གི་སྨན་ཁང་སྒོ་ཕྱེ་གི་ཡོད་པ། སོ་སོ་གི་ཁང་པ་གསར་པ་རྒྱག་ཡག་གི་ལས་གཞི་རྩོམ་གྱི་ཡོད་པ། ལ་སོགས་པ་གི་ལས་གཞི་སོ་སོའི་མི་ཚེ་གི་མདུན་ལམ་གྱི་གོམ་པ་འདོན་སྤེལ་གྱི་ལས་དོན་དང་པོ་དེ་འདྲའི་གི་སྐབས་ལ་ཡང་ཨེ་ནི་ཅིག་ལས་དོན་ལམ་ལྷོང་མ་བྱུང་བའི་དབང་གིས་ཨེ་ནི་ཡང་གཉིད་མ་ཁུག་པའི་དཀའ་ངལ་མང་པོ་ཞེ་པོ་འབྱུང་གི་རེད། འོ་དེ་ཚོའི་གི་སྐབས་ལ་ཡིན་ནའི། ཨེ་ནི། འོ་ད་འདི་འདྲ་བོ་དེ་ཚོ་ང་ལ་ཨེ་ནི་ཅིག་དངོས་གནས་ཀྱི་སློབ་གསོ་ཞིག་རེད། ང་ལ་ཉམས་མྱོང་གསར་པ་ཞིག་རེད་ཤག་ད་ལྟ་འཛམ་བུ་གླིང་གི་མི་ཚང་མས་ཨེ་ནི་ཅིག་ལས་དོན་ཅིག་བྱས་པ་དང་དེ་ག་ནང་བཞིན་གྱི་ལམ་སང་ལམ་ལྷོང་ཡོང་བ་ཟེར་ཡ་དེ་70%ལ་ཡོང་གི་རེད་མ་གཏོགས་30%་40ལ་རྩ་བ་རང་ཡོང་གི་མ་རེད། དེ་འདྲ་སོང་ཙང་འོ་འདི་ཡང་ཨེ་ནི་ང་གི་ལས་དོན་བྱེད་ཕྱོགས་འདི་འདྲའི་ཅིག་སྒང་ནས་སོ་སོས་ནོར་ཤག་འོ་ད་འདི་ང་འདོད་པ་ཆེ་དྲགས་ཤག་ང་རང་ལ་བབས་པའི་ཨེ་ནི་ངའི་ལས་ཀ་དེ་འདི་འདྲའི་བྱེད་དགོས་འདུག་བསམ་མ་གཏོགས་སོ་སོ་གི་གནས་བབ་འདི་སྒོར་མོ་100000་གི་ཚོང་རྒྱག་ཡག་གི་གནས་བབ་དང་རྣམ་དཔྱོད་མ་གཏོགས་མེད་པ་ལ་ཨེ་ནི་ལས་ཀ་འདི་སྒོར་མོ་ཀ་རུ་མང་པོ་གི་ཚོང་རྒྱག་ཡག་གི་བསམ་སྟངས་ཚུར་སྒྲུབ་ཡག་གི་བསམ་སྟངས་ཡིན་ན་ཡོང་ཡག་ཡོད་མ་རེད། ཧ་ལས་ངོས་འདུག་གོ་རེད། དེ་འདྲ་སོང་ཙང་སོ་སོའི་གནས་བབ་འདི་ལ་ཨོ་ཁོ་གིས་འདི་འདྲའི་བྱས་ཤག་ང་ཡང་བྱེད་ཀྱི་ཡིན་ལབ་ན་ནོར་གི་ཡོད་རེད། ཁོ་གི་གནས་བབ་ག་རེ་རེད་འདོད། སོ་སོའི་གནས་བབ་ག་རེ་རེད་འདོད། འོ་འདི་ལ་ལྟ་དགོས་ཀྱི་ཡོད་རེད། ཁོ་ང་དང་སློབ་གྲྭ་གཅིག་པ་ཡིན། མོ་ང་དང་སློབ་གྲྭ་གཅིག་པ་ཡིན་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ནོར་གི་ཡོད་རེད། ཁོ་ཁོ་རང་ལ་ཡིན་ནའི་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡོད་རེད། ཨེ་ནི་དེའི་ནང་ལོགས་ནས། ཨེ་ནི་སོ་སོ་ལ་སྐྱེ་བ་སྔོན་མའི་ལས་དང་བག་ཆགས་ཟེར་ཆོག་རེད། རེད་པ། ཁྱེད་རང་ལ་ད་ལྟ་ལས་འདི་གིས་ཁྱེད་རང་ཡ་ཨེ་ནི་ཅིག་ནུས་པ་མ་སོང་ནས་མདུན་སྐྱོད་བྱེད་ཡག་གི་ནུས་པ་དེ་ལ་སླེབས་མེད་པ་ཡིན་ན་ཁྱེད་རང་གིས་དཀའ་ལས་ག་ཚོད་མ་ག་ཚོད་བརྒྱབ་པ་ཡིན་ནའི་འབྲས་བུ་ཁྱེད་རང་གི་འདོད་པ་ཁེངས་པ་འབྱུང་གི་མ་རེད། དེ་འདྲ་སོང་ཙང་ཁོ་དུས་ཀྱི་རྣམ་པར་སྨིན་པ་ཟེར་ཡ་དེ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་སོང་ཙང་དུས་ཀྱི་རྣམ་པར་སྨིན་པ་དང་ལས་ཀྱི་རྣམ་པར་སྨིན་པ་གཉིས་དུས་མཚུངས་ནི་སོ་སོ་གི་ཨེ་ནི་འབད་བརྩོན་དང་རྣམ་དཔྱོད་འདི་གྱད་གསུམ་ལག་ཏུ་འབྲེལ་བ་ཡིན་ན་ཨེ་ནི་ལས་སླ་པོ་བྱས་ནས་ལས་ཀ་བྱེད་ཐུབ་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་གི་ལས་ཀྱི་རྣམ་པར་སྨིན་པ་དང་དུས་ཀྱི་རྣམ་པར་སྨིན་པ་ཟེར་ཡ་དེ་ལག་པ་འདི་རེད། སོ་སོ་གི་རྣམ་དཔྱོད་དང་སོ་སོ་གི་ཨེ་ནི་ཅིག་འཇོན་ཐང་དང་བློ་ཁོག་ཟེར་ཡ་དེ་ཨེ་ནི་ལག་པ་འདི་རེད། ཨེ་ནི་ལག་པ་གཉིས་ཀྱིས་དོགས་པ་བརྒྱབ་པ་ཡིན་ན་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གི་སྐབས་ལ་ལས་དོན་བྱེད་ཕྱོགས་མ་འགྲིག་པའི་དབང་གིས་གཉིད་མ་ཁུག་པའི་དཀའ་ངལ། ལས་དོན་ཅིག་ཐེངས་དང་པོ་ཁོ་རང་ཡག་པོ་མ་བྱུང་བའི་དབང་གིས་ཐེངས་གཉིས་པ་མ་བྱུང་བའི་དབང་གིས་གཉིད་མ་ཁུག་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་དེ་ཚོའི་རིགས་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། འོ་ལས་དོན་འདི་ད་རེས་འདི་ངེད་ཀྱི་འཆར་གཞི་ཙམ་ཞིག་ཡིན་མ་གཏོགས་དངོས་གནས་ཀྱི་ངའི་ལས་དོན་དངོས་མེད་བསམ་པའི་བསམ་བློ་འདི་འདྲའི་མ་སོ་སོས་སོ་སོ་ལ་སེམས་གསོ་བཏང་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད། འདི་འདྲའི་གི་སྐབས་ལ་ཡིན་ནའི་ཨེ་ནི་མི་ལ་གྲོས་བྱེད་ཡ་དང་འདི་འདྲའི་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་གཅིག་སེམས་ལ་བཞག་དགོས་ཡ་འདི་གལ་ཆེན་པོ་རེད། རེད་བ། དེ་རེད། ད་དེ་ནས་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། ད་འཕྲོད་བསྟེན། ད་འཕྲོད་བསྟེན་ཟེར་དུས་ཙ་ནས་ད་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་གི་ཨེ་ནི་ཅིག་སོ་སོ་གི་ནམ་རྒྱུན་དུ་རླུང་འཕེལ་ཡག་གི་ཟས་རྐྱང་རྐྱང་དཔེར་ན་ཀོ་ཕི་ཚིག་ཇ་བཏུང་ཡག་དང་ཨེ་ནི་ནམ་རྒྱུན་དུ་གི་ང་རང་ཚོ་ཡིན་ན་ད་ཅིག་ཟས་སྐྱ་བོ་ཟེར་གི་རེད། ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་བ་ཡིན་ན་ཚོད་ལ་མ་ཚོད་དེང་སང་གི་ང་ཚོ་གྲང་རྫས་དང་ཤིང་ཏོག་དང་དེ་ཚོའི་རིགས་ཤིང་ཏོག་99%ཨེ་ནི་ཟས་སྐྱ་བོ་རླུང་ལ་གནོད་ཡག་རྐྱང་རྐྱང་རེད། རེད་བ། རླུང་ལ་གནོད་ཡག་རྐྱང་རྐྱང་རེད། རླུང་ལ་ཕན་ཡག་ཤིང་ཏོག་མར་ཤིང་ཏོག་དང་ཤིང་ཏོག་སྐམ་པོའི་རིགས་དེ་ཚོ་ཡོད་རེད་མ་གཏོགས་གཞན་ཤིང་ཏོག་99%རླུང་དང་གྲང་གཞི་ལ་གནོད་ཡག་ཟས་རྐྱང་རྐྱང་རེད། ཕན་ཡག་དཔེ་དཀོན་པོ་རེད། དེ་འདྲ་སོང་ཙང་དེ་ཚོ་མང་དྲགས་པ། ཟས་རྗེན་པ་ཟ་ཡག་མང་དྲགས་པ། ཟས་བཅུད་ཀྱི་ཟས་ཟ་ཡག་ཉུང་དྲགས་པ། དེང་སང་གི་སྟབས་བདེའི་ཟས་རིགས་མང་དྲགས་པ། དེ་འདྲའི་གི་དབང་གིས་ཨེ་ནི་རླུང་གཟུགས་པོའི་ནང་ལོགས་ལ་རླུང་གི་མཚན་ཉིད། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཟེར་ཡ་དེ་འདྲ་འཕེལ་ནས་ཨེ་ནི་ རླུང་གཉིད་མ་ཁུག་པའི་དཀའ་ངལ་རིགས་གཅིག་ཡོང་གི་ཡོད་རེད། ཡང་ན་ཚ་འདྲ་མིན་སྣ་ཚོགས་ཅིག་ན་ནས་ཡང་འདི་གི་གཟུགས་པོའི་ནང་ལོགས་ལ་ཨ་ནི་རང་རང་གི་རླུང་། སྲོག་འཛིན་རླུང་། ཁྱབ་བྱེད་རླུང་། མེ་མཉམ་རླུང་། ཐུར་སེལ་རླུང་། ལྷག་པར་དུ་སྲོག་འཛིན་རླུང་དང་ཨ་ནི་ཁྱབ་བྱེད་རླུང་གི་ཨ་ནི་ཅིག་ནུས་པ་འཁྲུགས་ནས་གནས་འཁྲུགས་ནས་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་རིགས་གཅིག་ཡོང་གི་ཡོད་རེད། རེད་པ། འོ་དེ་འདྲའི་གི་འཕྲོད་བསྟེན་གྱི་ཐོག་ནས་ཡང་གཉིད་མ་ཁུག་མཁན་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད། ད་རིགས་གཅིག་ག་རེ་ཡོང་བ་རེད་ཟེར་ན། སྤྱིར་གཟུགས་པོ་སྐྱོ་པོ་ཡོད་པ་ལ་ཨ་ནི་ཕྱི་ལོགས་ཀྱི་གདོན་ཟེར་རེད། ང་ཚོ་ཡིན་ན། གདོན་རྐྱེན་སོ་སོ་ཡིན་ན་ང་རང་ཚོ་ཡིན་ན་ཨ་ནི་ལོ་འཁོར་12ཀྱི་ལོ་ད་ཅིག་13། ཨ་ནི་11། 12། ད་སྤུ་གུ་ཆུང་ཆུང་གི་སྐབས་ལ་ད་གཉིད་ཁུག་ཡག་ཟེར་དེ་ཕལ་ཆེར་དཀོན་པོ་རེད། དེ་འདྲའི་གི་རྣམ་རྟོག་དེ་ཞེ་དྲག་ཡོད་མ་རེད། ད་དེ་ནས་ཡང་ལོ་24། 25། 26། 37། 38། དེ་ནས་ཡང་ལོ་རེ་རེ་གི་རྐང་རེ་རེ་རེ་སླེབས་དུས་ཙ་ནས་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་དེ་མང་རུ་མང་འགྲོ་གི་རེད། དེའི་སྐབས་ལ་ཨ་ནི་སོ་སོ་གི་ཡིག་ཚད་གལ་ཆེན་པོ་སླེབས་ཀྱི་ཡོད་པ། ལས་དོན་གལ་ཆེན་པོ་སྒྲུབ་ཀྱི་ཡོད་པ། འོ་ད་ཅིག་ཡང་ཅིག་ཕན་ཚུན་ལ་ཨ་ནི་ཅིག་འཐབ་འཁྲུག་བྱུང་བ། འཁྲུག་པ་ཤོར་བ། འཁོན་འཛིན་བྱུང་བ་ལ་སོགས་པ། ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གདོན་གྱི་རྐྱེན་ཞུགས། ཨ་ནི་སོ་སོ་གཟུགས་པོ་སྐྱོ་པོ་ཆགས། དེ་ལ་གདོན་ཞུགས། ཨ་ནི་གཉིད་མ་ཁུག་པའི་དཀའ་ངལ། འོ་དེ་འདྲའི་གི་རིགས་གཅིག་ཡོང་གི་ཡོད། ད་ག་ནང་བཞིན་བུད་མེད་ཚོ་ལ་ཨ་ནི་ཅིག་ཡང་བུ་མོ་རང་གི་ཨ་ནི་འདི་གི་སྐབས་ལ་ཨིན་ཇི་ཡིན་ན་མེ་ནོ་པོ་སི་ཟེར་གི་འདུག་ང་ཚོ་ཡིན་ན་རླུང་ཚབས་དང་ཁྲག་ཚབས་ཀྱི་རྐྱེན་བྱས་ནས་གཉིད་མ་ཁུག་པའི་དཀའ་ངལ་རིགས་གཅིག་ཡོང་གི་ཡོད་རེད། སྐར་མ་གཅིག་ཞུ་བ། འོ་འདི་འདྲས་སི། དགོངས་དག་གཉིད་མ་ཁུག་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། རེད་པ། དེ་འདྲ་སོང་ཙང་ད་དེ་ཚོ་ལ་ང་ཚོ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ད་གོང་ལ་གུས་པས་ཐབས་ཤེས་ཁ་ཤས་ཤིག་བཤད་སོང་། རྨུ་ནག་དེ་ཚོ་ག་རེ། ད་གང་དགོས་ར་ལ། ད་ད། སྐར་མ་གཅིག་ཞུ་ཨ། ངས་དེ་ཏོག་ཙམ་ཅིག་ཕར་ཚུར་བརྒྱུད་སྐུལ་བྱས། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། གཞན་ལ་ཕན་ཐོགས་ན་ཆོས་རེད། ད་ལོ་འདི་ང་རང་ཚོ་དམིགས་བསལ་གྱི་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགུང་ལོ་90ཕེབས་པའི་ཨ་ནི་བྱམས་བརྩེའི་ལོ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད་པ། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་གཞན་ལ་ཕན་ཡག་གི་ཀུན་སློང་ཅིག་བཏང་ན། ཨ་ནི་ངས་བརྒྱུད་སྐུལ་བྱས་པ་འདི་གིས་གོང་ས་མཆོག་གི་སྐུ་ཚེ་བརྟན་པ་ཤོག་བསམ་པའི་དགོངས་བཞེས་འདི་འདྲའི་ཅིག་གནང་ནས་ཕར་བརྒྱུད་སྐུལ་གང་ཐུབ་ཐུབ་གནང་རོགས་གནང་། རེད་པ། བརྒྱུད་སྐུལ་གནང་བ་ཡིན་ན་ཏན་ཏན་མི་མང་པོ་ལ་ཕན་གྱི་རེད། འོ་དེ་རེད། ད་ངས་ཡང་ཨ་འདྲས་ཟེར་ཅིག་ཐབས་ཤེས་བྱེད་ཡག་འདི་ཨ་ནི་སེམས་ཅན་ལ་ཕན་པ་ཡིན་ན་སེམས་ཅན་རྣམ་པ་ཚོ་གིས་སྨོན་ལམ་རྒྱབ་ཀྱི་རེད། སྨོན་ལམ་འདི་གི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་གོང་ས་མཆོག་ལ་བར་ཆད་ཡོང་གི་མ་རེད། གོང་ས་མཆོག་བར་ཆད་མ་བྱུང་པ་ཡིན་ན་ཨ་ནི་སྐུ་ཚེ་བརྟན་གྱི་རེད། འོ་དེ་རེད། ད་དངོས་གནས་ཀྱི་ང་ཚོ་གི་གོང་ས་མཆོག་གི་སྐུ་ཚེ་བརྟན་ཡག་འདི་ཡིན་པ་ཡིན་བརྟན་དགོས་ཀྱི་འདུག་ན་གོང་ས་མཆོག་གིས་གསུངས་བཞག་པའི་བཀའ་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ཅིག་བརྟན་བཞུགས་བརྒྱ་མ་དགོས་སྟོང་ཕུལ། ཨ་ནི་མ་ཎི་འབུམ་མ་དགོས་འབུམ་མ་དགོས་འབུམ་གྱི་འབུམ་བསགས་པ་ཡིན་ནའི་ཨ་ནི་ཅིག་ཞེ་པོ་ཞེ་པོ་ཅིག་གང་སོ་སོ་ལ་ཕན་ཡག་དེ་འདྲ་ཡོང་གི་རེད་མ་གཏོགས་སྐུ་ཚེ་བརྟན་མ་བརྟན་དེ་ཐེ་ཚོམ་རེད། བླ་མའི་སྐུ་ཚེ་བརྟན་ཟེར་ཡག་འདི་བླ་མའི་བཀའ་སྒྲུབ་དང་འདི་སྐུ་ཚེ་བརྟན་ཡག་གི་ཨ་ནི་ཅིག་རྒྱུ་མཚན་གྱི་ནང་ནས་མཆོག་གྱུར་པ་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། མི་ད་ལྟ་20ཙམ་ཟེར་གྱི་འདུག་ད་ངས་དེ་ནས་མར་དྲི་བ་དེ་འདྲ་ལན་རྐྱང་གི། ད་དེ་འདྲ་སོང་ཙང་ད་ལྟ་རྡོག་རྡོག་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་གཉིད་མ་ཁུག་པའི་ཨ་ནི་ཅིག་བྱུང་རྐྱེན་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ད་ང་ཚོ་གཉིད་ཁུག་ཡག་གི་ཆེད་དུ་ག་རེ་བྱེད་དགོས་རེད་པས། ཐོག་མར་རང་ནས་ང་ཚོ་གི་ན་ཚ་ཚང་མ་ལ་འཐུས་ཤོར་དེ་ག་ནས་འགྲོ་གི་འདུག་ཞུས་པ་ཡིན་ན། ཨོ་ན་ཚ་འདི་ད་ལྟ་ཕྱི་རྒྱལ་སྨན་ཁང་ཅིག་ལ་འགྲོ་སོང་ནས་ཨོ་ད་ལྟ་it's okay, no problem ལབ་དོ། it's འདི་སྐྱོན་མི་འདུག་ཉེན་ཁ་ཆེན་པོ་མི་འདུག་ཟེར་ཡ་འདི་ཉེན་ཁ་ཆེན་པོ་བཟོ་ཡག་གི་སྔ་ལྟས་དེ་རེད། རེད་པ། ངས་འདི་དཔེ་སྡུག་ཅག་མཐོང་ཡོད། ད་ང་གི་ལྟ་སྟངས་ལ་རེད་པ། ཁོ་ཚོས་ཨོ་ད་ལྟ་ཁྱེད་རང་སྐྱོན་མི་འདུག་ཟེར་ཡག་ཞིག་འདུག་འདི་གི་ཁྱེད་རང་དམ་ནང་ལ་མར་བླུག་གི་ཡོད་རེད། ཁྱེད་རང་ལ་ན་ཚ་སྡུག་ཅག་ཡོད་པ་བཟོ་གི་ཡོད་རེད་ཁོ་ཚོ་གིས། ཨོ་འདི་ཁོ་ཚོ་གི་ཚོང་གི་ལྟ་སྟངས་ཅིག་རེད། ཚོང་གི་ཨ་ནི་ཅིག་ལྟ་གྲུབ་སྡུག་ཅག་ཞེ་པོ་ཅིག་རེད་ཤག་འདི། རེད་པ། ཨོ་ད་དངོས་གནས་བྱས་པ་ཡིན་ན་ཨོ་ད་ཁྱེད་རང་འདི་འདྲའི་སླེབས་འདུག་ག་ད་འདི་གཟབ་གཟབ་བྱེད་མ་གཏོགས་འདི་འདྲའི་ཡོང་གི་རེད་ད་ལབ་ཡིན་ན་མི་དེ་གིས་ཨ་ནི་དོ་སྣང་བྱེད་ཀྱི་རེད་པ། ཨོ་it's okay, no problem, it's not serious ལབ་ཀྱི་འདུག this དེ་མི་གི་སེམས་དེ་ན་ཨོ་ད་ལྟ་སྐྱོན་མི་འདུག་བསམ་ནས་ནི་ང་ཚོས་སྣང་མེད་ལ་ཤོར། སྣང་ཆུང་ལ་བཏང་། ཨེ་ནི་ཁོ་ཨིན་ཇི་སྐད་མར་ཨིག་ནོར་ཆགས། ཀེར་ལེས་ཆགས། ཨེ་ནི་ན་ཚ་དེ་སྡུག་ཅག་ཆགས་དུས་ད་ནི་ཨེ་ནི་ལབ་སུ་མི་ཐུབ་པའི་ཆགས་ཚར་རེད། འོ་དེ་ང་རང་ཚོ་ཡིན་ནའི་བོད་རྒྱ་མིའི་བར་ལ་ཤོར་ཡག་དེ་ཡང་ང་ཚོ་གི་ཨེ་ནི་ཅིག་འབངས་མི་སེར་དང་དེའི་སྐབས་ཀྱི་གཞུང་ལ་བསྡད་མཁན་གྱི་ཨེ་ནི་ཅིག་ལས་བྱེད་མང་པོ་ཅིག་གི་འཐུས་ཤོར་དེ་འདྲ་བྱུང་བའི་དབང་གིས་བྱུང་བ་རེད་པ། འོ་འདི་རེད། འདི་འདྲ་སོང་ཙང་ཁོ་དང་པོ་རང་ནས་རྒྱ་དམར་པོ་ཡར་ཡོང་གི་ཡོད་པའི་སྐབས་ནས་རང་ང་ཚོ་གི་མདོ་དབུས་ཁམས་གསུམ་ནུས་པ་གཅིག་ལ་བསྒྲིལ་ནས་ལས་ཀ་བྱས་ཡོད་པ་ཡིན་ན་དཀའ་ངལ་འདི་འདྲ་འཕྲད་ཀྱི་མ་རེད། མ་གི་ལ་མདོ་སྟོད་མདོ་སྟོད་ཀྱི་ཁམས་ངོས་ཕྱོགས་གཅིག་བསྡད། དེ་ནས་ཚུར་ཨ་མདོ་ཨ་མདོ་ངོས་ཕྱོགས་གཅིག་བསྡད། ཨེ་ནི་ཡ་གི་དགའ་ལྡན་ཕོ་བྲང་གི་འོག་དེ་དགའ་ལྡན་ཕོ་བྲང་གི་ཡིན་ཟེར་གཅིག་བསྡད། ཨེ་ནི་འདི་འདྲས་ང་ཚོ་དུམ་བུ་ཆགས། ཨེ་ནི་རྒྱ་མི་གཡས་ཁམས་པ་ངོས་ཕྱོགས་ཀྱི་མི་དངུལ་དགའ་མཁན་དེ་གྱིས་གཅིག་བཀུག་ཨེ་ནི་སོ་སོའི་ཁམས་རིགས་དང་བོད་རིགས་ལ་ཞེན་ཁོག་ཡོད་མཁན་མི་དེ་གྱིས་བསད། ཨ་མདོ་ངོས་ཕྱོགས་ཀྱི་མི་དེ་གྱིས་འདི་འདྲས་གཅིག་བྱས། ཨེ་ནི་རང་སྐྱོང་ལྗོངས་ཟེར་བའི་དགའ་ལྡན་ཕོ་བྲང་གི་མི་དངུལ་ལ་དགའ་མཁན་ཡོད་མཁན་གཅིག་བཀུག་ཨེ་ནི་འདི་འདྲས་འདི་འདྲས་བྱས་ནས་མགོ་སྐོར་བཏང་ནས་ང་ཚོ་བོད་རང་བཙན་འཕྲོག་རེད་པ། འདི་ནང་བཞིན་ང་ཚོ་གི་ན་ཚ་འདི་ལ་ཨེ་ནི་གདོང་ལེན་བྱེད་སྟངས་འདི་ང་ཚོས་ཆུང་ཆུང་སྐབས་ནས་ན་ཚ་འདི་ཆུང་ཆུང་སྐབས་ནས་ང་ཚོས་གདོང་ལེན་བྱེད་དགོས་ཀྱི་འདུག་མ་གཏོགས་ན་ཚ་ཆེན་པོ་ཆགས་ནས་གདོང་ལེན་བྱས་པ་ཡིན་ན་ཕྱིས་དྲགས་ཚར་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་འདུག་དེ་འདྲ་སོང་ཙང་ན་ཚ་དེ་ཚོའི་རིགས་ལ་ང་རང་གི་ད་ལྟ་བར་དུ་ད་ལོ་15 17 18ཅིག་གི་བརྒྱུད་རིམ་ནང་ལོགས་ལ་ཨེ་ནི་ཅིག་བརྟག་དཔྱད་ཅིག་བྱས་ཡོང་དུས་ནི། ན་ཚ་སྡུག་རུ་འགྲོ་ཡག་གི་འཐུས་ཤོར་ངོ་མ་དེ་འཐུས་ཤོར་ཟེར་ཡག་དེ་རང་རེད་ཤག་བྱུང་རྐྱེན་ངོ་མ་དེ་ན་ཚ་སྡུག་རུ་འགྲོ་ཡག་གི་བྱུང་རྐྱེན་ངོ་མ་ནད་དཀའ་ངལ་འཕྲད་ན་ལྷུང་ཡག་གི་བྱུང་རྐྱེན་ངོ་མ་དེ་འཐུས་ཤོར་རང་རེད་ཤག་འོ་འདི་གཅིག་རྣམ་པ་ཚང་མས་ཐུགས་ལ་བཞག་དགོས་ཀྱི་འདུག་ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ད་ལྟ་བདག་ཚོགས་ཤར་ཝ་ཀིན་ཏ་ལགས་ཀྱིས་སྨན་པ་ལ་བཀྲ་ཤིས་བདེ་ལེགས། གཉིད་ཁུག་ཡག་མང་དྲགས་པའི་དཀའ་ངལ་མ་གཏོགས་གཉིད་མ་ཁུག་པའི་དཀའ་ངལ་མི་འདུག་ལ། གཉིད་ཁུག་ཡག་མང་དྲགས་ན་སེལ་ཐབས་གང་ཡོད་དམ་གཅིག་གསུང་རོགས། འོ་ད་འདི་ལྡོག་ཕྱོགས་ཆགས་རེད། རེད་པ། ད་འདི་ཡོད་རེད། མི་རིགས་ཁག་ཅིག་ལ་ད་ལྟ་ང་ཚོ་སྨན་གཞུང་གི་ནང་ལོགས་ལ་གསུངས་ཡོད་རེད། དགུན་ཁའི་དུས་ཚོད་ལ་ཨ་ནི་བད་ཀན་བསགས་ཀྱི་རེད། བད་ཀན་བསགས་ནས་ཨ་ནི་ད་ཅིག་དགུན་ཁ་དང་དགུན་སྟོད་དང་དགུན་སྨད་དང་ད་ཅིག་དབྱར་ཁ་ལབ་དགོས་རེད། དཔྱིད་ཀ་ལབ་དགོས་རེད། འདིའི་བར་དུ་གི་བར་དུ་འདི་ལ་ཨ་ནི་ཉི་མའི་འོད་ཟེར་གྱིས་བད་ཀན་ཞུ་ནི། བད་ཀན་ཞུ་བའི་དུས་ཚོད་དེ་འདི་དུས་མེ་དྲོད་ཉམས་པ་དང་བད་ཀན་འཕེལ་གྱི་རེད་གསུངས་ཡོད་རེད། ད་ང་རང་ཡོང་གི་འདུག་བ། མང་པོ་ཅིག་དགུན་སྨད་ཀྱི་སྐབས་འདི་ལ་ཨ་ནི་གཉིད་ཞུ། དགུན་སྨད་དང་དགུན་ཁ་གཉིས་ཀྱི་ས་མཚམས་དུས་བཞི་འགྱུར་མཚམས་འདི་ལ་གཉིད་མང་པོ་ཞུ་ཁུག་འདུག་ཟེར་གྱི་འདུག་འདི་ཡོང་གོ་གང་ཟེར་ན་བད་ཀན་ཞུ་ནས་ཡོང་གོ་དེ་འདྲ་སོང་ཙང་ད་འདིའི་རིགས་ལ་ག་རེ་བྱེད་དགོས་རེད་པས་ལབ་པ་ཡིན་ན། ད་འདིའི་རིགས་ལ་ཨ་ནི་ཞོགས་པའི་དགོང་དག་སྔ་ཙམ་ཉལ། ཞོགས་ཀས་སྔ་ཙམ་ལངས་དགོས་ཡ་དེ་གལ་ཆེན་པོ་རེད། འདི་གཅིག་རེད། དེ་ནས་ད་སྨན་སྲིན་འབྲུ་གི་སྨན་རིགས་ཟ་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ཨ་ནི་ཆུ་ཁོལ་མ་མང་པོ་བཏུང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དགོང་དག་ཉལ་ཁ་ལ་ག་ལ་ལུས་རྩལ་རྩེ་ཡ་དང་ཉི་མའི་གུང་ལ་གཉིད་ཉལ་རྒྱུ་ཡོད་མ་རེད། འོ་འདི་གལ་ཆེ་ཤོས་དེ་རེད་ཞུ་ཡ་ཡིན། རེད་པ། དྲ་གྲོགས་ཤར་ཝ་ཁིན་ཏ་ར་ལགས་འོ་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་དྲི་བ་ག་ནས་བཏང་གི་ཡོད་ནས་ང་ལ་ལན་ཅིག་བསྐྱོན་ན་ཡག་པོ་འདུག་ང་དྲི་བ་ས་ཆ་འདི་འདྲའི་ཅིག་ནས་བཏང་གི་ཡོད་ཟེར་བ། ཨོ་ཨ་ནི་དོན་གྲུབ་ཚེ་རིང་ལགས་འཚམས་འདྲི་ཡོད། མི་ཆོས་ལྷག་པ་ལགས་འཚམས་འདྲི་ཡོད། ངག་དབང་ཀུན་དགའ་ལགས་འཚམས་འདྲི་ཡོད། བསྟན་འཛིན་དཔལ་སྐྱིད་ལགས་འཚམས་འདྲི་ཡོད། མི་ཆོས་ལྷག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། མིག་དམར་སྒྲོལ་དཀར་ལགས་འཚམས་འདྲི་ཡོད། བསྟན་འཛིན་དབང་རྒྱལ་ལགས་འཚམས་འདྲི་ཡོད། ཡོན་ཏན་སྐལ་བཟང་ལགས་འཚམས་འདྲི་ཡོད། ཆོས་ཉིད་བཟང་མོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚང་མ་ལ་འཚམས་འདྲི་ཡོད། རྒྱལ་མཚན་ཆོས་གྲགས་ལགས་འཚམས་འདྲི་ཡོད། ཨ་ནི་བསོད་ནམས་འབྲུག་ལགས་འཚམས་འདྲི་ཡོད། ཉི་མ་སྒྲོན་ལགས་འཚམས་འདྲི་ཡོད། ཚེ་བརྟན་སྒྲོལ་དཀར་ལགས་འཚམས་འདྲི་ཡོད། བསོད་ནམས་ས་ནི་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་དྲི་བ་བཏང་དུས་ཙ་ནས་རབ་གསུང་རབ་ལ་བྱུང་བ་ཡིན་ན། ཨ་ནི་ང་དྲི་བ་འདི་འདྲ་ཅིག་ནས་བཏང་གི་ཡོད། ང་ལོ་འདི་ག་ཙམ་ཡིན་གསུངས་ན་ཡག་པོ་འདུག་རེད་བ། དཔེ་ཡག་པོ་འདུག་བྱུང་ན་བོད་ཡིག་སྒང་ལ་བྲིས་ཡག་དང་། ཨ་ནི་བོད་ཡིག་བྲིས་མ་ཐུབ་ན་ཨིན་ཇི་ནང་ནས་བྲིས་ཤོག་ཁྱད་པར་གང་མི་འདུག་རེད་བ། དེ་རེད། ཁྱེད་རང་ཨིན་ཇི་ཡར་རྒྱས་འགྲོ་རེད། ང་ལས་ཨིན་ཇི་ཕན་གི་རེད། ཨ་ནི་བོད་ཡིག་བྲིས་པ་ཡིན་ན་བོད་ཡིག་ང་ཚོའི་རིག་གཞུང་འདི་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། སྨན་པ་ལགས་ས། My urine comes very slowly. Please tell me medicine for this. ད་ད་ལྟ་བསོད་ནམས་རྡོ་རྗེ་ལགས་ཀྱིས་གཅིན་པ་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་གྱི་འདུག་ཨ། ད་ད་ལྟ་སྨན་དེ་ཚོའི་གྲངས་དེ་ངས་འདིའི་ནང་ལ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་སྤྱི་ཡོངས་ཀྱི་འདི་ངས་དྲི་བ་དྲིས་ལན་འདི་བྱས། ཨ་ནི་སྨན་དེ་ཚོ་ངས་ཁྱེད་རང་ཚོ་ལ་ཟུར་དུ་ལབ་དགོས་རེད་བ། ཟུར་དུ་དགོས་ཀྱི་འདུག་ན་ཟུར་དུ་ལབ་དགོས་ཡག་གི་རེད། ཤེས་ང་འདི་ལ་ལབ་ཡིན་ན་ཨ་ནི་ཡང་དུས་སང་དུས་ཚོད་ལ་སྨན་པ་རྫུན་མ་དེ་འདྲ་མང་པོ་འདུག་ཨ། ཨ་ནི་སྨན་པ་རྫུན་མ་དེ་འདྲ་བེད་སྤྱོད་བྱས། ཨ་ནི་ང་ཚོ་བོད་པའི་སྨན་གཞུང་ནང་ལོགས་ལ་གཏམ་དཔེ་ཅིག་ཡོད་རེད། ཨ་ནི་རྒྱུད་བཞིའི་སྨན་པ་ཉི་མ་སྤྲོད། གྲོང་གསེབ་སྨན་པ་རྟ་ལ་ཞོན་ཟེར་ཅིག་ཡོད་རེད། འོ་དེ་འདྲའི་ཆགས་ཡ་ཉེན་ཁ་འདུག་ང་ཚོ་དངོས་གནས་ཀྱི་སྨན་པ་རྒྱུད་བཞི་བསྟེན་ནས་གཞུང་ཨ་ནི་ཅིག་ལག་འཁྱེར་ཡོད་མཁན་ཚོ་ལ་ ཕེབས་ན་འགྲིག་གི་འདུག་སྟེ། ཡིན་ནའི་དེང་སང་གི་ལག་འཁྱེར་ཡོད་མཁན་དང་ལག་འཁྱེར་མེད་མཁན་བྱས་ན་ལག་འཁྱེར་ཡོད་མཁན་ཚོ་གིས་ཅིག་སོ་སོ་ལག་འཁྱེར་ཡོད་བསམ་ནས་སྤོབས་པ་འདྲ་པོ་བྱས་ནས་བསྡད་བསྡད་ཀྱི་འདུག་ལག་འཁྱེར་མེད་མཁན་ཚོ་གིས་ཨ་ནི་འདི་ཁོ་ད་ང་ལ་ལག་འཁྱེར་མེད་མཁན་ཡག་པོ་མ་བྱས་ན་ཡོང་གི་མ་རེད་བསམ་ནས་ཁོང་ཚོས་འབད་བརྩོན་བྱས་ཨ་ནི་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་གཞུང་བྱུས་ཉེས་ཅིག་བྱུང་པ་ཡིན་ན་བོད་ཀྱི་སྨན་པ་ཚང་མ་ལ་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་ངས་དེ་ཚོ་ཏོག་ཙམ་དོགས་ཟོན་བྱེད་ཀྱི་ཡོད། དེ་གཅིག་ཐུགས་ལ་བཞག་ཡོད་ན། ཨ་ནི་ཁྱེད་རང་ཚོ་གིས་བཀའ་འདྲི་གནང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ལོ་འདི་ག་ཙམ་ཞིག་ཡིན་གསུང་ཐུབ་པ་ཡིན་ན་ཨ་ནི་ངས་ན་ཚ་དེ་ལམ་སང་གོ་བ་ལེན་ཐུབ་ཀྱི་རེད། འོ་དེ་འདྲ་ཞུ་འདོད་བྱུང་སོང་བ། ཨ་ནི་བུ་མོ་ཚེ་འཕེལ། འཚམས་འདྲི་ཡོད། ཀརྨ་བསྟན་འཛིན་ལགས་འཚམས་འདྲི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། གང་ཐུབ་ཐུབ་ཅིག་ཤེར་གནང་རོགས་གནང་ཞུ་ཡ་ཡིན། What can I do? My knee are pain when I'm walking France. Oh, love tree. ཨ་ནི་འོ་འདི་འདྲས་བྲིས་པ་ནི་འགྲིག་གི་འདུག་ར། ད་ཁྱེད་རང་གོམ་པ་རྒྱག་དུས་ཟུག་རྒྱག་གི་འདུག་ར། པུས་མོ་གཉིས་ཟུག་རྒྱག་གི་འདུག་ལབ་ཡིན་ན་ད་གལ་ཆེ་ཤོས་དེ་ད་ལྟ་ངས་ཡུ་ཊུབ་ནང་ལོགས་ལ་ངས་ལུས་རྩལ་ཞིག་བསླབ་ཡོད། འོ་འདི་ཁྱེད་རང་བདུན་ཕྲག་གཅིག་རྩེས་དང་ཁྱེད་རང་གི་ན་ཚ་འདི་ཉུང་འགྲོ་གི་རེད། དང་པོ་འདི་རེད། གཉིས་པ་འདི་དགོང་དག་ཉལ་ནས་ཁ་པར་རྩ་བ་རང་ནས་མ་བཏང་། ཉལ་ནས་ཁ་པར་མ་བཏང་། འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཉལ་ནས་ཁ་པར་རྩ་བ་རང་ནས་མ་བཏང་། ཨེ་ནི་གནམ་གཤིས་ཚ་བ་ཡོད་ན་རླུང་འཁོར་རྩ་བ་ནས་མ་སྤར། རླུང་འཁོར་སྤར་ཡིན་ན་ཁྱོད་རང་གི་གཟུགས་པོ་ལ་རླུང་མ་སླེབས་བྱེད། ཡིན་ན་ཡང་མིན་ན་སྒེའུ་ཁུང་ཁྲིད་སྒེའུ་ཁུང་ཆེན་པོ་ཕྱེ་ནས་ཉལ་རྒྱུ་ཡོད་མ་རེད། འདི་ཞེ་པོ་ཅིག་གནོད་ཀྱི་རེད། ཡིན་གཅིག་མིན་གཅིག་དོ་སྣང་འདི་བྱེད་དགོས་ཀྱི་འདུག་འདི་གཅིག་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། རེད་བ། འོ་དེ་འདྲས་རེད། Love tree ལ་རེད་བ། བརྩེ་དུང་གི་ཤིང་ལབ་ཀྱི་འདུག་བརྩེ་དུང་གི་ཤིང་ལ་ཨ་ནི། ཁྱེད་རང་གི་པུས་མོ་ན་ཡག་འདི་ལ་ད་ཅིག་ཕན་ཡག་གི་ཡག་ཤོས་དེ་ག་རེ། དང་པོ་དེ་པུས་མོ་དེ་ལ་གནོད་ཡག་གི་རྐྱེན་དེ་འཛེམ་དགོས་གོ། རྐྱེན་ག་རེ། འཁྱག་གི་ཡོད་རེད། ཨེ་ནི་སྐྱིད་ནུབ་བྱས་ནས་མང་པོ་མ་བསྡད། ཨེ་ནི་དགོང་དག་ཉལ་དུས་ཁ་པར་མ་ལྟ། དགོང་དག་ཉལ་དུས་རླུང་འཁོར་མ་ལྟ། དགོང་དག་ཉལ་དུས་སྒེའུ་ཁུང་མ་ཕྱེ། སྒེའུ་ཁུང་ཕྱེ་བ་ཡིན་ན་ཆུང་ཆུང་ཞིག་ཕྱེ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་རེད་བ། དེ་གཅིག་ཞུ་འདོད་བྱུང་སོང་། ཨེ་ནི་ད་ད་ལྟ་ཡོན་ཏན་སྐལ་བཟང་ལགས་ཀྱིས་གཡུ་སྒྲོན་སྐལ་བཟང་ལགས་ཀྱིས་འཚམས་འདྲི་ཡོད། ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། གཡུ་སྒྲོན་སྐལ་བཟང་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། Sometimes have chest pain. Any solution? Watching from Swiss. Thank you. ཨོ་ཨ་ནི་གཡུ་སྒྲོན་སྐལ་བཟང་ལགས་འཚམས་འདྲི་ཡོད། ཨ་ནི་སྐབས་སྐབས་ལ་ཅེ་སི་བང་ལ་ཟུག་རྒྱག་གི་འདུག་ཟེར་གི་འདུག་ཨ། ད་ཁྱེད་རང་ལ་བང་ལ་ཟུག་རྒྱག་ཡ་དེ་ཁྱེད་རང་ཨ་འདྲས་བྱེད་དགོས། དང་པོ་བང་ལ་ཟུག་རྒྱག་གི་འདུག་བྱས། ཨ་ནི་རྐུབ་བཀྱག་སྒང་ལ་བསྡད་སོ་སོ། རྐུབ་བཀྱག་སྒང་ལ་བསྡད་འདུག་ལག་པ་གཉིས་འདུག་བྱས། ཨ་ནི་གཟུགས་པོ་ཕར་བཀག་གཟུགས་པོ་སྐེད་པ་དེ་སྐེད་པ་དེ་གཉིས་ཚང་མ་ཕར་རྒྱབ་འདུག་ལྟ། རྒྱབ་འདུག་ལྟ། ན་གི་འདོད་མི་འདོད་དང་རྩིབ་མ་དང་ག་པར་ན་གི་འདོད། ཡང་འདུག་ཕར་དང་ཨ་འདྲས་བྱས་དང་ག་པར་ན་གི་འདོད་ལྟ་ལ། འོ་དེ་ནས་ཧ་གོ་གི་རེད། ན་ཚ་དེ་ག་རེ་ཡིན་མིན་དེ་ནས་ཧ་གོ་གི་རེད། རེད་བ། དེ་འདྲ་སོང་ཙང་འདི་ལ་ནི་གལ་ཆེ་ཤོས་དེ་དགོང་དག་ཉལ་ནས་ཁ་པར་བཏང་ཡ་དེ་དང་འབྲེལ་བ་ཡོད་རེད། ཁྱེད་རང་རེད་བ། འཁྱག་གི་ཡོད་རེད། ཁྱེད་རང་གི་འདི་ཅེ་སི་གི་འདི་ནང་ལོགས་རང་མ་རེད། ཕལ་ཆེར་ངས་འདུག་ཚོད་དཔག་བྱས་པ་ཡིན་ན་ནི་ཨིན་ཇི་ཡིན་ན་མ་སལ་ལབ་རེད། མ་སལ་རེད། མ་སལ་དང་འབྲེལ་བ་ཡོད་རེད། ང་རང་ཚོ་ཡིན་ན་རྩ་དང་འབྲེལ་བ་ཡོད་རེད། འོ་དེ་སོང་ཙང་ཨ་ནི་གཡུ་སྒྲོན་སྐལ་བཟང་ལགས། འདི་གཅིག་དོ་སྣང་གནང་དང་། ཨ་ནི་འདི་ཚོ་ལ་སྐབས་སྐབས་ལ་ང་ཚོ་བམ་འདི་འདྲ་འདུག་ཝིགས། འོ་སྨན་རྩིས་ཁང་བཟོས་བཞག་རྒྱུ་ཝིགས་དེ་དཔེ་ཡག་པོ་རེད། ཤུགས་ཆེན་པོ་ཡོད་མ་རེད། གཟུགས་པོ་ལ་ཏག་ཏག་རན་པོ་ཡོད་རེད། རྒྱ་གར་གྱི་འདི་ཝིགས་ཨ་རུ་ཇ་རུ་བམ་ལ་ཡི་དང་ཚོ་རིགས་གཅིག་འོ་འདི་ཚོ་གནོད་ཀྱི་རེད། འདི་ཚོ་དོ་སྣང་གནང་རོགས། ཨ་ནི་ལོབ་ཁྲི་ལགས་ཀྱིས། Why cannot watch the phone at night? འོ་ད་འདི་དྲི་བ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་ནམ་རྒྱུན་དུ་དགོང་དག་ཉལ་ནས་ཁ་པར་བཏང་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་ང་ལ་ཡིད་ཆེས་བྱེད་མ་རེད། ད་ཁྱེད་རང་ཚོ་ཚར་གཅིག་ཚོད་ལྟ་བྱེད་དང་། རང་ཧ་གོ་གི་རེད། བདུན་ཕྲག་གཅིག་ཚོད་ལྟ་བྱེད་དང་། ཡང་མིན་ན་ཉི་མ་གསུམ་ཚོད་ལྟ་བྱེད་དང་། དེ་ནས་ཧ་གོ། ཁྱེད་རང་དགོང་དག་ཉལ་ནས་ཁ་པར་བཏང་། ནམ་རྒྱུན་རླུང་འཁོར་སྤར་སྒེའུ་ཁུང་ཕྱེ་བྱས་པ་ད་ག་རང་ཅག་བྱས་ནས་དགོང་དག་གཅིག་ཉལ། ཨ་ནི་ཁ་པར་ཉལ་ནས་ཁ་པར་མ་བཏང་། སྒེའུ་ཁུང་དེ་ཆུང་ཆུང་ཞིག་བརྒྱབ། རླུང་འཁོར་མ་སྤར་བར་ཉལ་ནས་སང་ཉིན་ཞོགས་ཀས་གཅིག་ལངས་དང་། གནམ་དང་ས་ཡི་ཁྱད་པར་འགྲོ་གི་རེད། གཟུགས་པོ་གི་ལངས་དུས་ད་ནས་ཁྱད་པར། འདི་ཁྱེད་རང་དོ་སྣང་བྱེད་དང་ཧ་གོ་གི་རེད། རེད་པ། ཉི་མ་གཉིས་གསུམ་ཅིག་དེ་འདྲས་ཁ་པར་མ་བཏང་། རླུང་འཁོར་དེ་ཚོ་ཡག་པོ་བསད། སྒེའུ་ཁུང་དེ་ཚོ་ཡག་པོ་བརྒྱབ། ཨ་ནི་གཉིད་ཉལ་ཅིག་ལྟ་དང་། གནམ་དང་ས་ཡི་ཁྱད་པར་འདུག་ད་འདི་ཁྱེད་རང་ཚོ། རེད་པ། འོ་ངས་ནམ་རྒྱུན་དུ་སྐྱོར་གྱི་འདུག་སངས་རྒྱས། ང་རང་ཚོ་བདག་ཅག་གི་སྟོན་པ་གི་འདི་མན་ངག་འདི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་ཡག་གི་ཨ་ནི་ཅིག་མན་ངག་འདི་ངས་ནམ་རྒྱུན་དུ་ཉམས་སུ་མྱོང་གི་ཡོད། རེད་པ། འོ་འདི་ཁྱེད་རང་ཚོ་ཡིན་ན་འདི་ལ་ཉམས་སུ་མྱོང་། ངས་བཤད་པ་ལ་ཡིད་ཆེས་བྱེད་མ་རེད་ད། ཡིད་ཆེས་བྱེད་མ་རེད། ཁ་ཅིག་ངས་བཤད་པ་ལ་ཡིད་ཆེས་བྱེད་ཟེར་གི་རེད་བ། ངས་ཡིད་ཆེས་མ་བྱེད་ཟེར་གི་རེད། ཡིན་ནའི་ཁྱེད་རང་གིས་ངས་བཤད་པ་འདི་ལ་ཚོད་ལྟ་བྱེད་ད། ཚོད་ལྟ་བྱེད་ད། ཨ་ནི་གཞི་ནས་ཁྱེད་རང་ཧ་གོ་གི་རེད། ཁྱེད་རང་སང་ཉིན་ཞོགས་ཀས་ལངས་དུས་ལངས་དུས་ད་ནས་གཟུགས་པོ་རྣམ་འགྱུར་མི་འདྲ་ཡོད། དགོང་དག་ཉལ་དུས་གཉིད་དེ་སྐྱིད་པ་ཁུག་གི་རེད། ཉི་མ་ཉིན་གང་ཁྱེད་རང་གི་གཟུགས་པོ་མི་འདྲ་ཡོད་རེད། འོ་འདི་གི་ཁྱད་པར་ཡོད་རེད། འདི་འདྲ་སོང་ཙང་ངས་དགོང་དག་ཉལ་དུས་ཁ་པར་མ་བཏང་ཁ་པར་མ་བཏང་ཟེར་ཡག་གི་རྒྱུ་མཚན་དེ་རྩ་གི་ན་ཚ་དང་འབྲེལ་བ་ཡོད་རེད། མིག་གི་ན་ཚ་དང་འབྲེལ་བ་ཡོད་རེད། སྐེད་པ་གི་ན་ཚ་དང་འབྲེལ་བ་ཡོད་རེད། པུས་མོ་གི་ན་ཚ་དང་འབྲེལ་བ་ཡོད་རེད། མང་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་རེད། འོ་འདི་སོང་ཙང་ཞུ་གི་ཡོད་ཞུ་ཡ་ཡིན། པ་སངས་དོན་གྲུབ། ཁ་སང་སྨན་པ་ལགས་ཀྱི་བརྙན་ཐུང་གཅིག་མཐོང་བྱུང་། ཧྥ་རན་སིའི་སྐད་ཧ་ལས་པ་ཡག་པོ་རྒྱབ་ཀྱི་འདུག་ད་ཟེར། འོ་ད་མགྱོགས་པོ་ང་ཧྥ་རན་སི་ལ་ཡོང་ཡ་ཡིན་ད་ལ། དེ་ནས་ཕར་ཧྥ་རན་སི་ལ་ཅིག་ལས་ཀ་ཞིག་གྲ་སྒྲིག་གནང་ཤོག་ད། ཁ་སང་སྔོན་མ་ནས་ཧྥ་རན་སི་སྐད་དགའ་རོགས་སྦྱངས་ཡིན། ཁོ་རང་བཞིན་རང་བཞིན་ཤེས་ཡོང་འདུག་ད་ང་ལ་ཡང་ཆོས་ཉིད་ཅིག་འདི་རེད་ཤག་སྐྱེ་བ་སྔོན་མའི་སྐྱེས་སྟོབས་ཀྱི་ཡོན་ཏན་ཅིག་འདུག་ང་རང་ལ། ང་ཚོ་ཡིན་ན་སྐྱེས་སྟོབས་ཀྱི་ཡོན་ཏན་དང་སྦྱངས་སྟོབས་ཀྱི་ཡོན་ཏན་ཟེར་རོ། སྐྱེས་སྟོབས་ཀྱི་ཡོན་ཏན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཅིག་སྦྱངས་དང་ལམ་སང་ཤེས་འགྲོ་ངེས་ཅིག་ཁ་སང་ཡུག་རེན། ཁ་སང་ཧྥ་རན་སི་སྐད་ཏོག་ཙམ་སྦྱངས་ཡིན་ཏེ། ཁོ་དཔེ་དེ་ད་ལྟ་ཆུ་རྒྱུག་རྒྱུག་ནང་བཞིན་འགྲོ་གི་འདུག་ད་མགྱོགས་པོ་ཧྥ་རན་སི་ལ་ཡོ་རོབ་ས་ཁ་ཡོང་ཡ་ཡིན་ད། ཨ་ནི་ཧྥ་རན་སི་ལ་བསྡད་མཁན་དང་ཡོ་རོབ་ལ་བསྡད་མཁན་གྱི་ནད་པ་དེ་གྱི་ཁེ་བཟང་རེད་ད། འོ་དེ་འདྲ་ཅིག་རེད། འོ་སྐུ་ཚེ་ཞུས་ད། ཁོ་ཕར་བསྒྱུར་ཡིན་ཟེར་ཅིག་ཁོ་སྐབས་རེ་སྐབས་རེ་ཁ་པར་དེའི་ནང་ལ་ནི་ཨོ་ཊོ་མེ་ཊིག་བསྒྱུར་གྱི་འདུག་འོ་དེ་རེད། རང་བཞིན་གྱིས་བསྒྱུར་འགྲོ་ཡ་ཞིག་འདུག་བསོད་ནམས་ས་ནི་རྡོ་རྗེ། སྨན་པ་ལགས་བཀྲ་ཤིས་བདེ་ལེགས། My urine come very slow from Dharamsala, age 56 years, what can do? འོ་ད་དེ་རེད། བསོད་ནམས་རྡོ་རྗེ་ལགས། ཁ་སང་དངོས་གནས་བྱས་པ་ཡིན་ན་ང་རྡ་རམ་ས་ལ་ཡོད་དུས་ཁྱེད་རང་ཁྱུག་ཙམ་ཕེབས་ཡིན་ན་འགྲིག་གི་ཡོད་རེད་པ། ད་དེང་སང་ང་ཚོ་མི་ཟེར་མཁན་དེ་ལ་སྤྱིར་བཏང་ཨི་གོ་ཞེ་པོ་ཞིག་འདུག་ང་ཚོ་བོད་པ་དེ་ཚོ་བོད་པ་ནད་པ་སྟོན་མཁན་ཚོ་ལ་རེད་པ། ཨི་གོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་གི་ལས་བྱེད་དེ་ཚོ་ཡིན་ནའི་ཁག་ཅིག་ལ་ཡོད་རེད། སྒང་ལ་སྡོད་མཁན་མི་དེ་ཚོ་ལ་ཨི་གོ་ཞེ་པོ་ཅིག་ཡོད་རེད། སྨན་པ་ཆུང་ཆུང་ཅིག་ཡིན་ན་ཕལ་ཆེར་སྨན་པ་དེ་གི་རྩ་ལ་འགྲོ་ན་ཕལ་ཆེར་སོ་སོ་མར་ཞེ་པོ་ཅིག་ཆགས་ཀྱི་མེད་དང་ཆགས་ཀྱི་ཡོད་པ་འདྲ་བོ་ཅིག་ཚོར་སྣང་འཁྱེར་བསྡད་མཁན་ཞིག་འདུག་དེ་འདྲའི་རྩ་བ་ནས་འཁྱེར་རྒྱུ་ཡོད་མ་རེད། ཁྱེད་རང་ཚོ་གཡག་ཆད་ཀྱི་ཅོ་ཆེ་བཏང་མ་རེད། ད་འདི་ང་ཚོ་མཐོང་མཐོང་རེད། ད་ང་རང་ཚོ་འཛམ་བུ་གླིང་ལ་ཅིག་སྔོ་ལོ་མ་སོང་ནས་ལངས་ནས་ཤར་ཤོར་འཆར་ཚར་རེད། རེད་པ། སྔོ་ལོ་ལངས་ནས་འཆར་ཚར། གཡག་ཆད་ཀྱི་ཅོ་ཆེ་བཏང་གི་མེད་པ་འདི་སྔོ་ལོ་ལངས་ནས་འཆར་ཚར་བ་རེད། འདི་ང་ཚོ་གཡག་ཆད་ཀྱི་ཅོ་ཆེ་བཏང་གི་ཡོད་མ་རེད་མ་གཏོགས་ང་ཚོ་གི་རིག་གཞུང་གི་སྔོ་ལོ་ལངས་འཆར་ཡོད་མ་རེད། ད་རིག་གཞུང་གི་ད་ལྟ་ཏག་ཏག་ཟིན་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡར་རྒྱས་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་གི་ནུས་པ་ལ་བརྟེན་ནས། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ཁ་སང་རྡ་རམ་ས་ལ་ང་ཡོད་དུས་ཙང་ནས་དངོས་གནས་མི་མང་པོ་ཞེ་པོ་ཅིག་ལས་བྱེད་དང་ཨ་ནི་ཅིག་རྒན་པ་མང་པོ་ཞེ་པོ་ཅིག་ཕེབས་སོང་། ད་ངས་འདིའི་སྐོར་ལ་མགྱོགས་པོ་ངས་ཨ་ནི་ལས་བསྡོམས་ཅིག་མ། ང་རང་གི་ངོ་དེབ་ཀྱི་རྒྱབ་སྐྱོར་གནང་མཁན་དང་དུས་དང་རྣམ་པ་ཀུན་ཏུ་ང་ལ་རྒྱབ་སྐྱོར་དང་ཕྱག་རོགས་གནང་མཁན་ཚོ་ལ་ངས་མར་འབུལ་གྱི་ཡིན་རེད་པ། ང་ཚོ་མི་མང་པོ་ཅིག་ཀྱང་ཨོ་ཁོ་རྩ་ལ་འགྲོ་ན་ང་སྤམ་ཤོར་ཡོང་། ཨ་ཙི་མིས་གཅིག་ལབ་མི་ཡོང་། ཨོ་རྗེས་ལ་ང་འགྲོ་དུས་ཙམ་ནས་སྨན་པ་གཞན་དག་གིས་གཅིག་ལབ་མི་ཡོང་བསམ་བསམ་དེ་འདྲས་བཏང་གི་འདུག་འདི་ནོར་གི་ཡོད་རེད། སོ་སོ་སྐྱབས་ག་པར་བཅོལ་ས་ཡོད་པ་ཡོད་པ་ནི་འདི་ལ་སྐྱབས་བཅོལ་ག་འགྲོ་དགོས་རེད། ད་འདི་མ་བྱས་པ་ནི་ཡོང་གི་ཡོད་མ་རེད། འོ་འདིར་ཡིན་ནའི་སྐྱབས་བཅོལ་ས་འདི་མིས་བཤད་པ་དང་འདི་འདྲས་ལྟ་རྒྱུ་ཡོད་མ་རེད། སོ་སོ་རང་གིས་ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་འདི་གིས་བྱེད་ཐུབ་ས་རེད་བསམ་པ་ཡིན་ན་ཨ་ནི་འགྲོ་དགོས་རེད་ད། འོ་འདི་འདྲས་རེད། དེ་འདྲ་སོང་ཙང་ཁ་སང་རྡ་རམ་ས་ལ་བསྡད་དུས་ད་ནས་ཨ་ནི་ཤིམ་ལ་ནས་ཕེབས་མཁན་བྱུང་སོང་། ཨ་ནི་ད་འདི་སྒང་ཏོག་ནས་ཕེབས་མཁན་བྱུང་སོང་། བདེ་སྐྱིད་གླིང་། ཀེལ་མེན་ཊའུན། འོ་དེ་ཚོ་ནས་ཕེབས་མཁན་བྱུང་སོང་། རེད་པ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ཕེབས་ནས་ཁོ་རང་ཚོ་ཁེ་བཟང་ཡག་ཐག་ཆོད་ལེན་ནས་ཕར་ལོག་རེད། འོ་དེ་འདྲས་རེད། རྡ་རམ་ས་ལ་ཡོད་མཁན་གྱི་ཅིག་དངོས་གནས་ཀྱི་མདོ་དབུས་ཁམས་གསུམ་གྱི་མི་མང་མང་པོ་བརྒྱ་ཆ་50། ད་ཅི་མི་500་ཙམ་ཅིག་ལ་ངས་ཉི་མ་ལྔ་ནང་ལོགས་ལ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ནས་སྨན་བཅོས་རིན་མེད་བྱས་པ་རེད། འདིའི་ནང་ལོགས་ནས་ཕལ་ཆེར་མི་450་ཙམ་ཅིག་རྡ་རམ་ས་རང་ལ་བཞུགས་མཁན་རེད། ད་ཕལ་ཆེར་50་40་ཅིག་གཡས་གཡོན་ནས་ཕེབས་ཀྱོག་ཡིན་ས་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་དཔེ་མི་སྲིད་པའི་དགའ་པོ་བྱུང་། ད་གལ་སྲིད་ཁྱེད་རང་རྡ་རམ་ས་ལ་ཕེབས་ཡིན་ན་ད་ཆ་ཁྱེད་རང་གི་ན་ཚ་དེ་སངས་དྲག་འགྲོ་ཡོད་རེད། ཡིན་ནའི་ཁྱེད་རང་ཕེབས་མ་ཐུབ་པ་དེ་ག་རེ་བྱས་ཡིན་ན་གང་ཤེས་རེད་པ། འོ་དེ་འདྲས་རེད། ད་ལྟ་འདི་ནས་མ་ཨ་ནི། སྨན་པ་ལགས་བཀྲ་ཤིས་བདེ་ལེགས། My urine comes very slow from Dharamsala, age 55, 6 years, what do? འོ་ད་ངས་འདི་ཁྱེད་རང་ལ་ངས་སྨན་ཅིག་བྲིས་དགོས། ད་ལྟ་འདི་ལ་ངས་བྲིས་ཀྱི་མེད། རྗེས་ལ་ཟུར་ལ་སྨན་ཅིག་འབྲེལ་བ་བྱེད་ཆོག་ར། འོ་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་ལས་བྱེད་མང་པོ་ཅིག་དང་བླ་མ་མང་པོ་བླ་མ་དེ་འདྲས་དང་དགེ་བཤེས་དེ་འདྲས་ཡང་ཅིག་སྨན་པ་ཆུང་ཙག་དེ་ཚོ་ལ་མི་འགྲོ་མཁན་ཅིག་འདུག་འདི་ནོར་གྱི་ཡོད་རེད། ད་ཁྱེད་རང་ཚོས་ཁྱེད་རང་ཚོ་ལ་གྱོང་སྤྲད་དགོས་པ་རེད། འདི་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ལ་ཕན་པའི་སྨན་པ་ཅིག་ཡིན་པ་ཡིན་ན། ཁྱེད་རང་གི་ན་ཚ་གི་བཅོས་ཐུབ་མཁན་གྱི་སྨན་པ་ཅིག་ཡིན་པ་ཡིན་ན། ཁྱེད་རང་ཁོ་གི་ལོ་དང་འདི་ལ་ལྟ་རྒྱུ་ཡོད་མ་རེད། མདོག་ལ་ལྟ་རྒྱུ་ཡོད་མ་རེད། འགྲོ་རྐྱང་བྱེད་དགོས་རེད། རེད་པ། འོ་འདི་འདྲའི་གི་རིགས་གཅིག་རྩི་མཁན་རིགས་གཅིག་འདུག་རེད་པ། འོ་འདི་ཚོ་གྱོང་རག་གི་ཡོད་རེད། ཁྱེད་རང་ཚོ་ཁྱེད་རང་གི་རྐང་པའི་སྒང་ལ་ཁྱེད་རང་གི་རྡོ་གཞུ་གི་ཡོད་རེད་ད། འདི་བྱེད་རྒྱུ་ཡོད་མ་རེད། གཡག་ཆས་ཀྱི་ཅོག་ཅིག་བཏང་མ་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ད་དེ་རིང་གི་བརྗོད་གཞི་དེ་ཨ་ནི་ཅིག་གཉིད་མ་ཁུག་པའི་དཀའ་ངལ་སེལ་ཡག་གི་སྐོར་ལ་རེད། རྣམ་པ་ཚོས་འདིའི་སྐོར་ལ་འབྲེལ་བ་བྲིས་ནས་མང་ཙམ་བཏང་ཐུབ་པ་ཡིན་ན། དྲི་བ་དེ་དྲིས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་ཡོད་རེད། རེད་མ། འོ་དེ་འདྲས་རེད། ཨ་ནི་ད་ང་རང་ཚོ་ནམ་རྒྱུན་དུ་ཨ་ནི་ཅིག་རབ་བྱུང་གི་སྡེ་ནང་ལོགས་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོ་དགོན་སྡེ་གྲྭ་ཚང་སོ་སོ་ལ་ཨ་ནི་ཅིག་ཐུན་མོང་མ་ཡིན་པའི་ཡང་ཨ་ནི་བརྩི་སྲོལ་རེ་སེ་ར་བྱེས་དང་སེ་ར་སྨད་ལྟ་བུ་ཡིན་པ་ཡིན་ན། སེ་ར་བྱེས་ཡིན་ན་ཕར་ཕྱིན་ཟེར་ནས་ཡང་དམིགས་བསལ་གྱི་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། སེ་ར་སྨད་ལ་ཡིན་ན་ཕལ་ཆེར་ད་ག་རེ་ཡིན་ན་ངས་འདི་ཧ་གོ་མེད། གང་ལྟར་ཡང་འོ་འདི་འདྲའི་གི་བརྩི་སྲོལ་འདི་འདྲའི་གི་སྐབས་ལ་ཡང་སྐུ་ཞབས་ལ་མང་པོ་ཅིག་ལ་གཉིད་མ་ཁུག་ཡོང་གི་ཡོད་རེད། དེ་བཞིན་དུ་ཨ་ནེ་ཚོ་ལ་ཡོང་གི་ཡོད་རེད། དེ་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཆ་ཚང་གི་དགོན་སྡེ་སོ་སོའི་ནང་ལོགས་ལ་ཨ་ནི་ཡང་ཅིག་གལ་ཆེ་ཤོས་བརྩི་སྲོལ་གྱི་རིམ་པ་ཅིག་ཡོད་རེད། འཛིན་གྲྭ་དུ་མ་སོང་ནས་འོ་འདི་འདྲའི་གི་སྐབས་ལ་སླེབས་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཅིག་རླུང་རྟ་དར་ཡག་དང་ཨ་ནི་ཅིག་བར་ཆད་ལམ་སེང་བྱེད་ཡག་དང་ཁྱེད་རང་གི་ལོ་དེ་ག་པར་འཁེལ་གྱི་འདུག་དེ་ཚོ་བརྟག་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བཞིན་དུ་ཨ་ནི་ང་རང་ཚོ་སྐྱ་བོ་ཁྱིམ་པ་སྐྱ་བོ་ཚོ་ཡིན་ནང་ལོགས་ལ་ཡིན་པ་ཡིན་ནས་ཁྱེད་རང་ལས་དོན་གལ་ཆེན་པོ་ཞིག་སྒྲུབ་ཀྱི་ཡོད་ན་ཁྱེད་རང་གི་ལོ་དེ་ག་རེ་རེད་འདུག་ཁྱེད་རང་ལོ་དེ་ལོ་སྐག་འཁེལ་གྱི་འདུག་མི་འདུག་རྩ་བའི་དེ་ཚོ་ལ་དོགས་པ་བྱེད་དགོས་ཡ་ཡོད་མ་རེད་དེ། ཡིན་ནས་མི་95%ནང་ལོགས་ནས་མི་100ནང་ལོགས་ནས་5%ལ་དེ་འདྲའི་ཡོང་གི་ཡོད་རེད། དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན། གཅིག་ནས་ང་རང་ཚོ་ཉོན་མོངས་དུག་གསུམ་གྱིས་བཏུམས་བསྡད་ཡོད་རེད། གཉིས་ནས་ཉོན་མོངས་དུག་གསུམ་འདི་གི་རྒྱུར་གྱུར་བའི་ཨ་ནི་ང་ཚོའི་རྒྱུད་ལ་རྣམ་རྟོག་གི་བག་ཆགས་ངན་པ་ཅིག་ཡོད་རེད། འོ་འདི་འདྲ་སོང་ཙང་དཀའ་ངལ་དེ་ཡོང་གི་ཡོད་རེད། འོ་འདི་འདྲའི་གི་སྐབས་ལ་ཨ་ནི་ཁྱེད་རང་དཔེར་ན་ཚོང་གསར་པ་ཞིག་རྒྱབ་ཀྱི་ཡོད་ན་ཁྱེད་རང་ལོ་ག་ཚོད་རེད་འདུག་ཁྱེད་རང་སྐག་འཁེལ་གྱི་འདུག་མི་འདུག་འདི་འདྲའི་འཁེལ་གྱི་ཡོད་ན་ཨ་ནི་སྐག་བཟློག་དང་ཨ་ནི་བར་ཆད་ལམ་སེང་སྟོན་ཡག་དང་རླུང་རྟ་དར་ཡག་འདི་འདྲའི་བྱེད་དགོས་ཡག་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ལས་ཀ་ག་འདྲའི་བྱེད་ཀྱི་ཡོད་པ་ནི་འོ་འདི་ལ་འདི་འདྲའི་མ་བྱས་པ་ནི་ཡོང་གི་ཡོད་མ། འོ་འདི་འདྲའི་གི་ཨ་ནི་གཉེན་སྒྲིག་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཁང་པ་རྒྱག་གི་ཡོད་པ་ནི་འདི་ཚོ་ཚང་མས་བྱེད་དགོས་རེད་བ། འོ་འདི་ཚོ་དཔེ་གལ་ཆེན་པོ་རེད། རེད་བ། འདི་འདྲའི་ནང་ལོགས་ལ་སྐབས་རེ་སྐབས་རེ་ཨ་ནི་དཀའ་ངལ་འཕྲད། ཨ་ནི་གཉིད་མ་ཁུག་དཀའ་ངལ་འཕྲད། མི་དཀའ་ངལ་ཆེན་པོ་ཞེ་པོ་འདྲའི་ནང་ལ་ལྷུང་བསྡད་ཀྱི་འདུག་འོ་འདི་མ་ཡོང་ཡག་ཆེད་དུ་སྔ་དུས་ནས་འདི་ཚོ་ལ་དོ་སྣང་བྱེད་དགོས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡག་ཡིན། རེད་བ། འོ་འདི་འདྲའི་རེད། ཨ་ནི། ད་ག་ནང་བཞིན་གྱི་ང་རང་ཚོ་ད་ཅིག་ནད་ན་ཚ་གི་ཨ་ནི་ཅིག་སྨན་ཁང་གཞན་དག་ལ་འགྲོ་ནས་ལམ་སང་ཨ་ནི་ཅིག་ཅིག་རེད། ཁོང་ཚོ་ག་ལབ་རེད། ཁྱེད་རང་ཨེང་ཛའི་ཊི་རེད། ཌི་པི་རེ་ཤན་རེད་ཟེར་མཁན་འདྲ་ཡོང་གི་རེད། འོ་འདི་ཚོ་རྩ་བ་ནས་བྱེད་རྒྱུ་ཡོད་མ། དང་པོ་ཁོ་རང་ནས་ལམ་སང་ཨ་ནི་ཅིག་བོད་པའི་སྨན་པ་ཅིག་རྩ་ལ་འགྲོ་ནས་འོ་ང་ལ་གཉིད་ཁུག་མི་འདུག་ང་ལ་དཀའ་ངལ་འདི་འདྲ་ཡོང་གི་འདུག་ཟེར་བཤད་ཡོད་རེད་མ་གཏོགས་ང་ཌི་པི་རེ་ཤན་ཡིན། ང་ཨེང་ཛའི་ཊི་ཡིན། སྨྱོ་བ་སྐོར་ལབ་རྒྱུ་ཡོད་མ། སོ་སོས་སོ་སོ་མར་ཕབ་རྒྱུ་ཡོད་མ་རེད། སོ་སོས་སོ་སོ་ན་ཚ་དེ་ནས་ཕར་ཁ་བྲལ་སྟངས་ཐབས་ཤེས་བྱེད་དགོས་རེད། འོ་ང་གཉིད་ཁུག་མི་འདུག་ཟེར། ད་ང་ལ་ག་རེ་བྱེད་དགོས་རེད་པས། འོ་འདི་འདྲས་ཀྱི་སྐད་ཆ་དྲིས་དགོས་རེད་མ་གཏོགས་ང་ཌི་པི་རེ་ཤན་ཡིན། ང་ཨེང་ཛའི་ཊི་ཡིན་ལབ་རྒྱུ་ཡོད་མ་རེད། འོ་འདི་གཅིག་སེམས་ལ་བཞག་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི། ད་རྣམ་པ་ཚོ་འདི་ནས་མར་དྲི་བ་ཡོད་པས། དྲི་བ་ཡོད་ན་རྣམ་པ་ཚོ་དྲི་བ་ཐེ་ཚོམ་མེད་པའི་ཆོ་ནས་བཏང་ཤོག་ཨ། འོ་ད་ངས་ལན་ནི་ང་ལ་ལན་རྒྱག་ཡ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན། ཨ་ནི། ཀྲི་ནི། ཐག་ནེ་སི་རྡོ་རྗེ་ལགས་འཚམས་འདྲི་ཡོད། ངག་དབང་ལྷག་པ་ལགས་འཚམས་འདྲི་ཡོད། ཚེ་རིང་སྒྲོལ་དཀར་ལགས་འཚམས་འདྲི་ཡོད། རྣམ་པ་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་འདི་གཙོ་བོ་ཨ་ནི་རེས་གཟའ་ཉི་མའི་འཕྲོད་བསྟེན་གྱི་ཐད་གཏོང་འདི་གཉིད་མ་ཁུག་པའི་དཀའ་ངལ་སེལ་ཐབས་དང་ཨ་ནི་འོ་འདི་ལ་གདོང་ལེན་བྱེད་ཡག་སྐོར་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཉིད་མ་ཁུག་པའི་སྐབས་ལ་ངེས་པར་དུ་རྣམ་པ་ཚོ་གིས་ཨ་ནི་ཅིག་གཟུགས་པོ་གི་དུ་བ་སྙོམས་ཡག་འདི་ཚོ་གལ་ཆེན་པོ་རེད། ལམ་སང་དུ་ང་རང་ཚོ་བོད་པའི་སྨན་པ་ཅིག་རྩ་ལ་འགྲོ་ནས་ཡིན་གཅིག་མིན་གཅིག་སྨན་པ་ཚོ་གིས་དོ་སྣང་གནང་དགོས་ཡག་འདི་གལ་ཆེན་པོ་རེད། སྨན་པ་ཆུང་བ་ཚོ་གིས་ཡིན་པ་ཡིན་ནའི་རེད། སྨན་པ་རྒན་པ་ཚོ་གིས་ཡིན་པ་ཡིན་ནའི་རེད། དེ་ཚོའི་སྒང་ལ་གཞུང་ནང་ལོགས་ལ་གསུངས་པའི་ཨ་ནི་སྨན་དེ་ཚོ་གི་ཨ་ནི་ཅིག་སྦྱོར་སྡེ་དང་སྨན་དེ་ཚོ་གི་ཕན་ཡོན་དང་མིའི་ལུས་པོའི་དཀའ་ངལ་ཡོད་པའི་སྐབས་ཀྱི་ཨ་ནི་ཅིག་དེ་གཉིས་བར་དུ་ལ་ཕར་མཚུངས་བསྡུར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལམ་སང་གཉིད་ཁུག་མི་འདུག་ན་ང་ཚོ་གི་འོ་དེ་བི་མ་ལ་སྤྲད་ཡ་དང་སྲོག་འཛིན་11སྤྲད་ཡ་དང་དེ་ཨ་གར་35སྤྲད་ཡ་དེ་འདྲས་བྱས་པ་ཡིན་ན་ཡོང་གི་ཡོད་མ་རེད། རེད་པ། ང་རང་ཚོ་རྒྱུད་ནང་ལོགས་གསུངས་པའི་ཨ་ནི་ཅིག་རླུང་གི་སྨན་འདི་ནང་ལོགས་ལས་ཨ་ནི་ཅིག་བསིལ་དྲོད་གཉིས་ཡོད་རེད། གཉིད་མ་ཁུག་པ་དེ་ལས་གཙོ་བོ་བསིལ་དྲོད་གཉིས་ཀྱི་སྒང་ནས་གཉིད་མ་ཁུག་པའི་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ཨ་ནི་ཁོ་ལ་གདོན་གྱི་ལྟ་འདོད་མི་འདོད་ལྟ་ཡ། འོ་དེ་འདྲས་བྱས་ནས་སྨན་བཅོས་བྱེད་དགོས་རེད་མ་གཏོགས་གཉིད་ཁུག་གི་མི་འདུག་ལབ་ན་ལམ་སང་མིག་བཙུམ་ནས་ནད་པ་གི་རྩ་ལྟ་ཡ་དང་ནད་པ་ལ་དཀའ་ངལ་སྐད་ཆ་མ་དྲིས་ཡ་དང་ ཨེ་ནི་ཅིག་རྒྱུད་ཀྱི་ནང་ལོགས་ཀྱི་སྨན་གྱི་ཕན་ཡོན་དེ་ཚ་གྲང་ལ་མ་བལྟ་བ་དང་། ན་ཚ་དེ་ཚ་གྲང་ག་རེ་རེད་དེ་མ་བལྟ་བ་བྱས་ནས་ལམ་སང་མིག་བཙུམ་ནས་ཨེ་ནི་ཅིག་སྨྱུ་གུ་གཡུག་ནས་ཨ་གར་35་སྲོག་འཛིན་11་བི་མ་ལ་བྲིས་པ་ཡིན་ན་ནོར་གྱི་ཡོད་རེད། སེམས་འདི་ལ་ནི་བྲིས་པ་ཡིན་ན་ནོར་གྱི་ཡོད་རེད། འདི་འདྲའི་ཟས་ནི་གཉིད་མ་ཁུག་མཁན་མང་པོ་ཞེ་པོ་ཅིག་འདུག་ནད་པ་མང་པོ་ལབ་ཀྱི་འདུག་ང་སྲོག་འཛིན་11་ཟ་གི་ཡོད། གཉིད་ཁུག་མི་འདུག་བི་མ་ལ་ཟ་ཡིན་གཉིད་ཁུག་མི་འདུག་ཨ་གར་35་ཟ་ཡིན་གཉིད་ཁུག་མི་འདུག་ཟེར་གྱི་འདུག་འོ་དེ་ཚོ་ལ་ཨ་ནི་ཡག་པོ་ལྟ་ནས་སྨན་ནམ་རྒྱུན་གྱི་སྨན་གང་ཐོན་དང་པོ་ཁོ་རང་ནས་སྨན་སྲོག་འཛིན་11་བི་མ་ལ་དེ་ཚོ་བཏང་བསྡད་པ་ཡིན་ན་ཨ་ནི་རྗེས་ལ་སྨན་བཏང་ཡ་མེད་པ་ཆགས་ཚར་རེད། དེ་འདྲ་ཚོ་དང་པོ་ནས་སྨན་ཆུང་ཆུང་བཏང་ནས་ཨ་ནི་ཅིག་འདུ་བ་སྙོམས་ཡག་སྨན་དང་ཚ་གྲང་སྙོམས་ཡག་གི་སྨན་བཏང་ནས་ཨ་ནི་གཟུགས་པོ་ལ་བཅུད་ལེན་ཡག་གི་སྨན་བཏང་ནས་ཁོའི་ན་ཚ་དེ་སེལ་ཐབས་བྱེད་ཐུབ་པ་ཡིན་ན་ཨང་དང་པོ་རེད། དེ་ནས་གཉིད་མ་ཁུག་ད་དུང་གི་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་ཁོ་ལ་སྨན་དེ་ཕར་དེ་ཤུགས་ཆེར་བཏང་ཡ་རེད་མ་གཏོགས། དང་པོ་ཁོ་རང་ནས་གཉིད་ཁུག་མི་འདུག་ལབ་པ་དང་ཨ་ནི་ཅིག་ཨ་གར་35་བི་མ་ལ་སྲོག་འཛིན་11་དེ་ཚོ་བཏང་སོང་ན་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་ཚོ་ཡིན་ནའི་འགན་ཆེ་ཙམ་བཞེས་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་ཨོ་རྡོ་རྗེ་རྒྱལ་མཚན་ལགས་འཚམས་འདྲི་ཡོད། ལྷག་པ་ཤེར་ཏི་ལགས་འཚམས་འདྲི་ཡོད། ཨོ་དེ་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་ནད་པ་ཚོ་ཡིན་ནའི་ལམ་སང་ཁོ་རང་གཉིད་ཁུག་མི་འདུག་ལབ་ད་ཨ་གར་35་ཟ་ཤག་ཤག་དང་བི་མ་ལ་ཟ་ཤག་ཤག་དང་ཨ་ནི་ཅིག་སྲོག་འཛིན་11་ཟ་ཤག་ཤག་འདི་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཡིན་ནའི་སྨན་པ་གིས་སྤྲད་པ་དེ་ཡིད་ཆེས་བྱས་ནས་ཟ་དགོས་ཀྱི་རེད། ཕན་གྱི་རེད། ཨ་ནི་ང་རང་ཚོ་གི་སྨན་པ་ཚོ་ཡིན་ནའི་ཨ་ནི་ཅིག་ནད་པ་གཉིད་ཁུག་མི་འདུག་ཟེར་མཁན་དེ་འདྲའི་སླེབས་དུས་ཙང་ནས་ག་རེ་གསུང་གི་འདུག་ཨོ་ཁྱེད་རང་རླུང་རྟ་བཏང་། ཨ་ནི་དགོང་དག་ཉལ་དུས་གསུར་བཏང་བསང་བཏང་དེ་འདྲའི་ཏེས་ཏེས་ལབ། བསང་དེ་མང་པོ་བཏང་མི་དགོས། བསང་ཁྱབ་ཏུ་བཏང་ལབ་ད། གཉིད་སྡིག་སྒྲིབ་ཅན་ཁུག་གི་རེད། རེད་པ། ཨ་ནི་སྐབས་འགའ་ལ་ང་རང་ཚོ་སྔོན་གྱི་སྨན་གྱི་རྟ་བཏང་ཡག་ཡོད་རེད་པ། འོ་སྨན་གྱི་རྟ་ག་རེ་བཏང་དགོས་འདུག་གཟུགས་པོ་བཅུད་གསོ་ཡག་གི་སྨན་གྱི་རྟ་བཏང་དགོས་འདུག་རླུང་མ་ཅིག་རླུང་ང་ཚོ་ཡར་བཀྱག་བསྡད་ཡོད་ན་ཟས་ཟུངས་ཉམས་བསྡད་པ་ཡིན་ན་ཟུངས་གསོ་ཡག་གི་ཨ་ནི་ཅིག་འོ་མ་སྤྲད་དགོས་འདུག་ཤ་ཁུ་བཏང་དགོས་འདུག་རུས་ཐང་བཏང་དགོས་འདུག་ཡང་ཅིག་གཟུགས་པོའི་ནང་ལོགས་ལ་རླུང་ཚད་ཡོད་པ་ཡིན་ན་ཚ་བ་ཕབ་ཡག་གི་ཨ་ནི་ཐང་བཏང་དགོས་འདུག་ནོར་བུ་བདུན་ཐང་བཏང་དགོས་འདུག་ག་རེ་བཏང་དགོས་འདུག་ཡང་ཅིག་འདུ་བ་འཁྲུགས་བསྡད་ཡོད་ན་འབྲས་བུ་གསུམ་ཐང་བཏང་དགོས་འདུག་ག་རེ་བྱེད་དགོས་འདུག་འོ་འདི་འདྲས་སི་སྨན་བཏང་ཡག་རེད་མ་གཏོགས་ལམ་སང་ཁོ་རང་ཨ་གར་35་བི་མ་ལ་སྲོག་འཛིན་11་ཟེར་ཡག་འདི་བཏང་སེམས་དེ་ཟེར་ཡག་འདི་བཏང་སོང་ན་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད་ལྟའི་དུས་ཚོད་འདི་ལ་ང་ཚོ་སྨན་པ་ཚོ་གི་རིག་པ་མ་འགྲིམ་ཡིན་ན་ནད་པ་མང་པོ་ཞེ་པོ་ཅིག་བོད་སྨན་ལ་འུ་ཐུག་འདུག་ད། དངོས་གནས་འུ་ཐུག་ད། བོད་སྨན་པ་ཟ་ཟ་ཟ་ཡིན་དེ་ན་ཚ་ཕན་གྱི་མི་འདུག་ཟེར་མཁན་འདི་འདུག་ད་འདི་ལ་གཅིག་ནི་ང་རང་ཚོ་སྨན་པ་གི་འགན་འཁྱེར་གྱི་ཡོད་མ་རེད། གཉིས་ནས་ནི་ནད་པ་རང་གི་འགན་འཁྱེར་གྱི་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཨ་ནི་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་གཅིག་གཉིད་མ་ཁུག་པའི་དཀའ་ངལ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་དང་པོ་འདི་ལ་ཨ་ནི་གཅིག་ན་ཚ་འདི་ངོས་འཛིན་ཐུབ་ཡག་དེ་གཉིད་མ་ཁུག་པའི་རྒྱུ་དེ་རྒྱུ་དང་རྐྱེན་ག་རེ་རེད་དེ། མཐར་ཐུག་གི་རྒྱུ་དེ་ག་རེ་འདུག་འོ་འདི་འདྲའི་ཅིག་ཚུར་ལེན་ཡག་བྱས། དེ་ནས་ཨ་ནི་ཅིག་ན་ཚ་དེ་ཚ་གྲང་ག་པར་ལ་ཐུག་འདུག་ཚ་གྲང་གཉིས་ལ་ཐུག་འདུག་གདོན་ལ་ཐུག་འདུག་འོ་འདི་གཉིས་སྨན་བཅོས་ངོས་འཛིན་བྱས། ཨ་ནི་གདོན་ལ་ཐུག་ཡིན་ན་གདོན་བཅོས་དང་འབྲེལ་བའི་སྨན་དང་། གདོན་ལ་ཐུག་ཡིན་ན་ཁོ་ཚ་བའི་ཁོངས་ལ་སླེབས་ཡོང་བ་མང་པོ་ཅིག་ཨ་ནི་ཚ་གྲང་གཉིས་ཀྱི་ནང་ལོགས་ནས་ཨ་ནི་ཚ་བའི་ཡིན་ན་ཡང་ཚ་བའི་སྨན་བཅོས་བྱེད་དགོས་ཡ། ཨ་ནི་གྲང་བའི་ནད་དང་འབྲེལ་བའི་ཨ་ནི་རླུང་གཉིད་མ་ཁུག་ཡིན་ན་ཡང་འདི་ལ་ཕར་གྲང་བའི་ཐོག་ནས་སྨན་བཅོས་བྱེད་ཡ། རླུང་གི་སྨན་བཅོས་བྱེད་ཡ། འོ་འདི་འདྲས་སི་སྨན་བཅོས་བྱེད་དགོས་ཀྱི་འདུག་མ་གཏོགས་ད་ག་དེ་ལམ་སང་ཁོ་རང་ཨ་ནི་ཅིག་གཉིད་ཁུག་མི་འདུག་ལབ་པ་དང་ཨ་ནི་ཅིག་རླུང་སྨན་སྤྲད་ཡ་དང་ཤུགས་ཆེན་པོ་སྤྲད་ཡ་དེ་འདྲས་བྱས་ན་ནོར་གྱི་འདུག་རེད་བ། ཨ་ནི་ང་གི་ནམ་རྒྱུན་དུ་ད་ཁྱེད་རང་ཚོ་ང་ཚོ་བོད་པའི་སྨན་པ་ཚོ་ཁྱེད་རང་ཚོ་སྤམ་ཤོར་གི་མ་རེད། རེད་བ། འོ་ང་གི་ད་ལྟ་གཉིད་ཁུག་ཡག་ཆེད་དུ་ལུས་རྩལ་རྩེ་གི་འདུག་ངས་ལུས་རྩལ་ཞིག་ལབ་གི་འདུག་ཨ། འོ་འདི་ཡིན་གཅིག་མིན་གཅིག་ནད་པ་ཚོ་ལབ་དགོས་འདུག་ཁྱེད་རང་ཚོ། ལུས་རྩལ་འདི་གི་ནད་པ་མང་པོ་ཞེ་པོ་ཅིག་གི་གཉིད་ལ་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་ཅིག་ལ་ཕན་སོང་། ད་པུས་མོ་ན་ཚ་ཟེར་ཡ་དང་བཙོག་པ་བབས་གི་མི་འདུག་ཟེར་མཁན་ཚོ་ད་ཕར་ཅིག་བཞག་ཞོག་ལ། གཉིད་ཁོ་རང་ཁུག་གི་མི་འདུག་ཟེར་མཁན་མང་པོ་ཞེ་པོ་ཅིག་གིས་ལུས་རྩལ་འདི་རྩེས་ནས་གཉིད་སྐྱིད་པོ་ཞེ་པོ་ཁུག་གི་འདུག་ང་ལ་ང་གི་རྒྱ་གར་གྱི་ནད་པ་ལབ་ཀྱི་འདུག་ཁ་སང་རྡ་རམ་ས་ལ་དེ་ནས་ཡར་འགྲོ་དུས་ཙ་ནས་ཁ་སང་ལམ་ཁ་ལ་ཐུག་མཁན་དང་ཡ་གི་རྡ་རམ་ས་ལ་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ནས་ཁོང་ཚོ་མང་པོ་ཅིག་གིས་རྡ་རམ་སྨན་པ་ལགས་ཀྱི་ཐད་གཏོང་ནང་ལ་གསུངས་བཞག་པའི་ལུས་རྩལ་འདི་རྩེས་པ་ཡིན་ན་གཉིད་སྐྱིད་པོ་ཞེ་པོ་ཁུག་གསུངས་བསྡད་ཀྱི་འདུག་ད་འདི་ག་རེ་སྟོན་དགོས་པ་རེད་པས། ཕན་གྱི་ཡོད་པ་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྨན་པ་ཚོ་གིས་དཔའ་མ་ཤོར་བ་བྱས། ད་འདི་ངས་བྱས་པའི་ལུས་རྩལ་རེད་ལབ་མ། ཁྱེད་རང་ཚོ་གསར་གཏོད་བྱས་པ་ཡིན་ན་ནི་འགྲིག་གི་ཡོད་རེད། རེད་པ། ལུས་རྩལ་འདི་དངོས་གནས་ཁོ་རང་གི་ཧང་སང་ཡག་གི་ཕན་ཐོགས་ཡོད་མཁན་ཅིག་རེད་འདུག་ད། ཨ་ནི་བཙོག་པ་འགག་བསྡད་མཁན། གཉིད་མ་ཁུག་མཁན། ཨ་ཅང་ཅང་པུས་མོ་ན་མཁན། སྐེད་པ་ན་མཁན། ཨ་ནི་མ་འོངས་པ་ལ་གཟུགས་པོ་ལོ་ཡག་ཙམ་ལ་གཟུགས་པོ་གུག་བསྡད་མཁན་དེ་ཚོ་ལ་ཧང་སང་ཡག་ཕན་གྱི་འདུག་ད། ཨ་ནི་སྤྱིར་གྱི་ཨ་ནི་ཅིག་གཅིན་པ་བབས་ཐུབ་ཀྱི་མི་འདུག་གཅིན་པ་ཡང་སེ་བྲོ་གི་འདུག་ཟེར་མཁན་དེ་ཚོ་ལ་དངོས་གནས་ཁོ་རང་ཕན་གྱི་འདུག་ཨ་ནི་ཁྱེད་རང་ཚོ་མོ་གསར་ཚོ་ཟླ་མཚན་ཡག་པོ་སླེབས་ཀྱི་མི་འདུག་ཟླ་མཚན་སླེབས་དུས་ཟུག་རྒྱག་གི་འདུག་ཟེར་མཁན་དེ་ཚོ་ལ་ཧང་སང་ཡག་ཕན་གྱི་རེད། འོ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་སེམས་ལ་བཞག་དགོས་ཀྱི་འདུག་རེད་པ། འདི་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ད་ཅིག་ད་ལྟའི་དུས་ཚོད་འདི་ལ་བོད་པའི་སྨན་གྱི་ནུས་པ་འདི་ཨ་ནི་ཅིག་སྨན་གྱི་ནུས་པ་མ་རེད། ང་ཚོ་སྨན་པ་ཚོ་གི་ཨ་ནི་ཅིག་སྨན་པ་མང་པོ་ཅིག་གིས་ནི་ད་ཨ་ནི་ཅིག་ཁྲལ་འཁྱོལ་འཁྱོལ་གླ་ཆ་རག་ཙམ་གྱི་ལས་ཀ་བྱེད་བསྡད་ཀྱི་འདུག་ཨ་ནི་རིག་གཞུང་དང་ནད་པ་དང་མི་རིགས་ཟེར་ཡ་དེ་ལ་བསམ་བློ་རྩ་བ་རང་བཏང་མི་འདུག་བླ་མའི་བཀའ་ཟེར་ཡ་དང་སོ་སོ་ཨ་ནི་ཅིག་ཚོགས་པ་ག་འདྲའི་ཅིག་ནས་ཐོན་ཡིན། ཚོགས་པ་དེ་གིས་སོ་སོ་ལ་བཀའ་དྲིན་ག་ཚོད་བསྐྱངས་ཡིན། དེ་འདྲའི་བསམ་བློ་ཁྱོན་ནས་མ་བཏང་ང་། ཚོགས་པ་དེ་ཕལ་ཆེར་ང་ཚོ་མ་སོང་ནས་ཕག་པ་དོམ་གསོད་བརྒྱབ་པ་ནང་བཞིན་བསྡད་འདུག་ཚོགས་པ་དེའི་ནང་ལ་བསྡད་ནས། ཚོགས་པ་དེའི་ནང་ལ་བསྡད་ནས་ཚོགས་པ་དེ་ལ་དངོས་གནས་ཀྱི་རླབས་ཆེན་གྱི་ལས་ཀ་ཅིག་བྱེད་དགོས་ར། བྱེད་མ་ཐུབ་པའི་ནད་པ་དེ་གཉིས་ཡག་པོ་ཞིག་བཏང་དགོས་ར་བ། འོ་འདི་རེད། ར་ནད་པ་ཚང་མ་དྲང་ནད་པ་90%ཙམ་དྲག་པ་བྱེད་དང་དངོས་གནས་གཟི་བརྗིད་རེད། དེ་མ་ཡིན་པ་ཨ་ནི་ཅིག་གླ་ཆ་ལེན་ཐུབ་ཙམ། ནད་པ་ལྟ་ཐུབ་ཙམ། རྩ་དང་རྩ་དེ་ལ་ལག་པ་འཆང་ཐུབ་ཅིག་དང་ཨ་ནི་ཅིག་ནད་པའི་སྨན་ཤོག་གི་སྒང་དེ་ལ་ཨ་ནི་ཡི་གེ་བྲིས་ཐུབ་བྱས་པ་ཡིན་ན་ནོར་གི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ངས་ནི་ད་ལྟ་དུས་ཚོད་འདི་ལ་འདི་འདྲའི་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྨན་པ་80%ཙམ་ཅིག་གིས་འགན་འཁྱེར་གྱི་མི་འདུག་20%ཙམ་ཅིག་གིས་དཔེ་མི་སྲིད་པ་ཡག་པོ་འཁྱེར་གྱི་འདུག་སྒེར་དང་གཞུང་དང་མང་པོ་ཅིག་སྨན་པ་80%ཙམ་ཅིག་གིས་འགན་ཁྱོན་ནས་ཁོ་རང་འཁྱེར་གྱི་མི་འདུག་འདི་ཡིན་གཅིག་མིན་གཅིག་ང་ཚོ་གིས་རྩིས་བསྟར་ཅིག་བཏང་དགོས་ཀྱི་འདུག་རེད་བ། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ཨེ་ནི་དེ་རིང་གི་བརྗོད་གཞི་དེ་གཉིད་མ་ཁུག་པའི་དཀའ་ངལ་སེལ་ཐབས་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་རེད། ད་གང་ལྟར་ཡང་ན་ཚ་ག་འདྲའི་མོ་བ་ག་འདྲའི་ཕྱིན་པ་ཡིན་ནའི་ཨེ་ནི་ཅིག་ན་ཚ་དེ་སྡུག་པོ་ཆགས་ཡག་གི་རྒྱུ་རྐྱེན་ངོ་མ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ན་ཚ་ཆུང་དུས་ནས་ཨེ་ནི་འཐུས་ཤོར་བཏང་ཡག་དེ། ན་ཚ་ཆུང་དུས་ནས་འཐུས་ཤོར་བཏང་ཡག་དེ་ཨེ་ནི་ན་ཚ་སྡུག་པོ་ཆགས་ཡག་གི་རྒྱུ་རྐྱེན་ཡོད་ན་མེད་ན་དེ་འདི་རེད་ཤག་རེད་པ། སྨན་ཁང་ནང་ལ་ང་ད་ལ་ཡོང་མཁན་དེ་ཚོས་ལབ་རེད། ད་འདི་ག་འདྲའི་འདུག་ལབ་རེད། ད་ལྟ་སྐྱོན་མི་འདུག་ངས་ལབ་ཡོད། ནད་པ་ཚོ་ལ་ང་ཁ་སང་པོ་དང་ཆོབ་ཚ་པོ་རེད། ཁ་སང་སྐྱོན་མི་འདུག་ན་སྨན་ཁང་ལ་ག་རེ་བྱེད་ག་ཡོང་གི་ཡོད་ལབ་ཡོད། ངས་ཆོབ་ལངས་ནས། སེམས་གཏིང་ནས་ལབ་དགོས་མ་རེད། ད་ནད་པ་ལ་ཆོབ་ལངས་ནས། སྐྱོན་མི་འདུག་དེ་དཀའ་ངལ་ཞེ་དྲག་མི་འདུག་དཀའ་ངལ་མེད་ན་ག་རེ་བྱེད་ཡོང་གི་ཡོད་ལབ་ཡོད། དཀའ་ངལ་ཆེན་པོ་ཆགས་ཆགས་བར་དུ་སྒུག་སོང་ན་ཁྱེད་རང་ཕུང་ཚར་རེད། དཀའ་ངལ་མེད་པའི་སྐབས་ནས་སྨན་བཅོས་བྱེད་ཐུབ་ན་ཁྱེད་རང་གཟི་བརྗིད་རེད། རེད་པ། ཉི་མ་གཅིག་གཉིས་ནང་ལ་ན་ཚ་དྲག་ཡག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ང་རང་ཚོ་གི་དགོངས་པ་བཞག་དགོས་ཀྱི་འདུག་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། ད་སྐར་མ་20་10་15ཞིག་འདུག་ཆུ་ཚོད་7པ་བར་དུ་ངས་བྱེད་ཀྱི་ཡིན། 7པ་ནས་ནི་ང་མཚམས་བཞག་གི་ཡིན། རེད་པ། འོ་དེའི་བར་དུ་རྣམ་པ་ཚོ་དྲི་བ་ག་རེ་ཡོད་ན་དྲི་བ་བཏང་གནང་རོགས་གནང་། དྲི་བ་བཏང་ཤོག་རེད་པ། ཨེ་ནི་རྣམ་པ་ཚོ་གིས་ད་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨེ་ནི་སྨན་པ་ཟེར་མཁན་དེ་སྨན་པ་སྐད་གྲགས་ཆེ་དྲགས་ནས་ཁྱེད་རང་ལ་ཕན་པ་ཅིག་དང་། སྨན་པ་ལོ་རྒས་ནས་ཁྱེད་རང་ལ་ཕན་པ་ཅིག་དང་། སྨན་པ་སྐད་གྲགས་མེད་ནས་ཁྱེད་རང་ལ་མ་ཕན་པ་ཅིག་དང་། སྨན་པ་ལོ་ཆུང་ཆུང་བྱས་ནས་ཁྱེད་རང་ལ་མ་ཕན་པ་འདི་རྩ་བ་རང་ཡོད་མ་རེད། སྤྱིར་བཏང་གསོ་བྱ་གསོ་བྱེད་བསོད་ནམས་ལས་དང་འབྲེལ་ཟེར་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་དཔེ་མི་སྲིད་པའི་ནུས་པ་ཆེན་པོ་རེད་ད། ང་ཚོ་སྔས་མ་ཉམས་གསོ་བྱོས། ཉིན་ཤས་བར་ད་ལྟ་ཉམས་གསོ་ཕྱི་རྒྱལ་ལ་ཡོད་རེད། ང་ཚོ་སྨན་རྩིས་ཁང་ལ་བསྡད་ཀྱི་ཡོད་རེད། ད་རྨོ་ལགས་འདི་འདྲས་ཕེབས་ཀྱི་རེད། སྔས་མ་ང་སྨན་རྩིས་ཁང་ཡིན་དུས། བེ་ལོ་ཀོ་སྨན་རྩིས་ཁང་ཡིན་དུས། ཨ་ནི་ཉམས་གསོ་ཁོ་རང་ཚོ་སྨན་སྤྲད་ལེན་བཏང་། ད་ང་ཚོས་ད་ཁྱེད་རང་ཚོ་སྤྲད་སྦྱངས། སྐབས་སྐབས་འགན་སྤྲད་དགོས་རེད་བ། འགན་སྤྲད་དུས་ད་ནི་ཨ་ནི་རྨོ་མོ་ལགས་ཤིག་སླེབས་སོང་ས། ཨ་ནི་ད་གསར་པ་རང་སྙིང་རྗེ་ཧ་གོ་མ་རེད། སྨན་པ་རྩ་བཏང་ནས་འདུག་ཟེར་དུས་ད་ག་རེ། ཨ་ནི་པུས་མོ་ན་གི་འདུག་སྨན་དེ། ཟླ་ཤེལ་སུ་དོན་བཏང་ཡིན་ས། ཟླ་ཤེལ་སུ་དོན་བཏང་ཡིན་ས་ཡིན་རོ་གོ། ཟླ་ཤེལ་སུ་དོན་སྤྲད་ཡིན། ཨ་ནི་ཅིག་གང་སང་སྤྲད་ཡིན་ས། ད་པུས་མོའི་སྨན་དམིགས་བསལ་སྤྲད་ཡོད་མ་རེད། ཉན་ཨ་ཁྱེད་རང་ཚོ་རེད་བ། གསོ་བྱ་གསོ་བྱེད་བསོད་ནམས་ལས་དང་འབྲེལ་ཟེར་ཡ་དེ་འདི་ག་འདྲའི་འདོད་དོན། ནམ་རྒྱུན་དུ་ང་ཚོའི་སྨན་པ་ཚོ་གིས་ཨ་ནི་ཁོང་རྨོ་ལགས་འདི་ལ་པུས་མོའི་སྨན་སྤྲད་ཡོད་རེད། གང་ལྟར་པུས་མོ་ནད་ན་ཚ་གི་སྨན་ད་གང་ལྟར་ནུས་པ་ཡོད་རེད། ཡོད་ཚད་མེད་ན་མ་གཏོགས་ཡོད་ཚད་སྤྲད་ཡོད་རེད། ཕན་གྱི་ཡོད་མ་རེད། ད་སྨན་པ་ཉམས་གསོ་བུ་མོ་དེ་མཉམ་དུ་མོ་རང་ལ་སྨན་སྤྲད་ལ་བཅུག་ནས། རྗེས་མ་གི་བདུན་ཕྲག་བདུན་ཚེ་ནི། སྨན་པ་ལགས་སྨན་དེ་ངའི་པུས་མོའི་ན་ཚ་སིང་དྲག་བཏང་སོང་ལབ། ད་ཧང་སང་འདི་ག་སྨན་ག་རེ་སྤྲད་ནས་སྨན་ཟླ་ཤེལ་37་སྤྲད་ཡོད་རེད། འོ་དེ་འདྲས་ཡོད་རེད། དེ་འདྲ་སོང་ཙང་གསོ་བྱ་གསོ་བྱེད་བསོད་ནམས་ལས་དང་འབྲེལ། བག་ཆགས་ཟེར་དེ་འདི་འདྲས་ཡོང་གི་རེད། དེ་འདྲ་སོང་ཙང་སྨན་པ་སྐད་གྲགས་ཆེ་ནས་བག་ཆགས་བཟང་ང་ཅིག་དང་སྨན་པ་ཨེ་ནི་ཅིག་མིང་ཆེ་ནས་བག་ཆགས་བཟང་ང་ཅིག་དང་སྨན་པ་སྐྲ་དཀར་པོ་ཡིན་ནས་བག་ཆགས་བཟང་ང་ཅིག་དང་སྨན་པ་ལོ་ཆུང་ཆུང་ཡིན་པ་ཅིག་དང་སྨན་པ་སྐད་གྲགས་མེད་པ་ཅིག་དང་སྨན་པ་མདོག་ཉེས་པ་བྱས་ནས་བག་ཆགས་ཆུང་ང་ཡོད་མ་རེད་ད། རེད་པ། ད་དུང་སྐབས་རེ་སྐབས་རེ་སྨན་པ་མདོག་ཉེས་པ། སྨན་པ་སྐད་གྲགས་ཆུང་ང་། སྨན་པ་ཨེ་ཅིག་མིང་ཆུང་ང་དེ་ཚོ་གིས་ནད་པ་ལ་སྨན་བཅོས་ཡག་ག་བྱེད་ཀྱི་རེད། འོ་འདི་ཁྱེད་རང་ཚོ་ཤེས་པ་ཆོག་རེད། རེད་པ། འོ་དེ་འདྲས་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་མཐོང་གི་འདུག་ངས། རེད་པ། ད་ད་ལྟ་བར་དུ་ངའི་སྤྱི་ཚོགས་ནང་ལོགས་ལ། ཕྱི་ནང་ག་པར་ཡིན་ནའི་ནད་པ་མང་པོ་ཞིག་ལྟ་རེད། ལྟ་བའི་བརྒྱུད་རིམ་ནང་ལོགས་ལ་ནད་པ་སྨན་པ་སྐད་གྲགས་དངོས་གནས་ཁོ་རང་གི་ད་ང་ཡིན་ཟེར་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་མིང་དང་ག་རེའི་ཐོག་ལ་ཡིན་ནའི་ཁོ་རང་ཚོ་ལས་ལྷག་ག་ཅིག་མེད་ཟེར་མཁན་དེ་འདྲས་ཀྱི་སྨན་བཅོས་བྱེད་མ་ཐུབ་འདི་ངས་སྨན་བཅོས་བྱེད་མྱོང་ཡོད། ད་ནང་བཞིན་སྨན་པ་གཞོན་པ་མང་པོ་ཅིག་གིས་དེ་འདྲས་སེ་གནང་ཡོད་རེད། འོ་འདི་རེད། འདི་འདྲ་སོང་གཡག་ཆས་ཀྱི་ཅོ་ཆས་བཏང་གི་མ་རེད། དེ་ཡིན་གཅིག་མིན་གཅིག་སེམས་བཞག་དགོས་པར་ཁྱེད་རང་ཚོ་ར། འོ་འདི་སེམས་ལ་མ་བཞག་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གྱོང་ཁྱེད་རང་ཚོ་གིས་འཁྱེར་དགོས་རེད། འོ་འདི་གཅིག་སེམས་ལ་བཞག་དགོས་རེད། ཨ་ནི་རྣམ་པ་ཚོ་ད་དྲི་བ་ཡོད་པས། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། སྨན་པ་གཞོན་སྐྱེས་ཀྱི་ནང་ལོགས་ནས་ཕྱི་ལུགས་ཀྱི་སྨན་པའི་ནང་ལོགས་ནས་སྨན་པ་ཡག་པོ་ཞེ་པོ་ཅིག་འདྲ་ཡོད་རེད། ད་ང་རང་གི་དངོས་གནས་ཀྱི་ཕྱི་ལུགས་ཀྱི་སྨན་པའི་ནང་ལོགས་ནས་སྨན་པ་དངོས་གནས་ད་ལྟའི་དུས་ཚོད་ལ་ཅིག་བརྩི་བཀུར་ཞུ་ས། ད་སོ་སོས་ཧ་གོ་བའི་ནང་ལོགས་ལབ་ཡོད། ད་ཧ་མ་གོ་བའི་ནང་ལ་ཡོད་ན་ཏན་ཏན་ཡོད་ཀྱི་རེད། དངོས་གནས་ཁོ་རང་གི་འདི་གནང་ཐུབ་ས་སྨན་པ་སུ་རེད་དེ་ལན། སྨན་པ་ཚེ་བརྟན་ལགས་རེད་ཤག་སྐུའི་བླ་སྨན་པ་ཚེ་བརྟན་ལགས། ཨ་ནི་ཅིག་ཕྱི་ལུགས་ཀྱི་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཧ་མ་གོ་མཁན་དོགས་པ་ཡོད་མཁན་བྱེད་མ་ཐུབ་མཁན་དེ་ཚོའི་རིགས་དེ་ཚོ་ལམ་སང་བོད་པའི་སྨན་པ་ལ་རྩིས་སྤྲད་གནང་གི་འདུག་ད་འདི་གཟི་བརྗིད་ཞེ་པོ་ཅིག་རེད། ད་ག་ནང་བཞིན་མོན་གྷོ་ལ་ཨ་ནི་ཅིག་ད་ཕྱི་ལུགས་ཀྱི་སྨན་པ་ཆེད་ལས་པ་ད་ཧེ་པ་ཊའི་ཊིས་མཆིན་པའི་ན་ཚ་དེ་སྐོར་ལ་སྨན་བཅོས་གནང་མཁན་སྨན་པ་ཡང་མཚན་གཅིག་ལབ་འདུག་འོ་བཀྲ་ཤིས་རྡོ་རྗེ་ལགས་རེད་ག་རེད། ཁོང་རང་གིས་ཡང་དེ་འདྲའི་སྒང་ལ་གནང་གི་འདུག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་མཐོང་གི་ཡོད་ད་ངས། དེ་དེ་བཞིན་དུ་ང་རང་ཚོ་བོད་པའི་སྨན་པ་ཡིན་ནའི་སོ་སོ་གིས་ཧ་མ་གོ་ན་ཨ་ནི་བརྟག་དཔྱད་ཀྱི་བརྒྱུད་རིམ་ཡིན་ནའི་རེད། སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ཡིན་པ་ཡིན་ནའི་བོད་སྨན་གྱིས་བྱེད་མ་ཐུབ་པའི་ན་ཚ་ཁག་ཅིག་ཡང་ཕྱི་ལུགས་ཀྱི་ལམ་སང་བྱེད་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་ངས་བཏང་གི་ཡོད་ད། ངས་ང་རང་ཚོ་འཚོ་བྱེད་སྨན་ཁང་ལ་ཨ་ནི་ཅིག་ནད་པ་སྐྱོ་པོ་རྒན་གོག་དཀའ་ངལ་ཡོད་མཁན་དེ་འདྲས་ཨ་ནི་ཅིག་གཟུགས་པོ་ལ་ཟུངས་ཤུགས་མེད་མཁན་དེ་ལ་ངས་འཚོ་བྱེད་སྨན་ཁང་ལ་ནི་གུལ་ཀོས་བླུགས་ལབ་ཀྱི་ཡོད། རེད་པ། ཨ་ནི་ཁྲག་བརྟག་དཔྱད་བྱེད་དགོས་ནི་འཚོ་བྱེད་སྨན་ཁང་ལ་འགྲོ་ནས་ཁྲག་བརྟག་དཔྱད་བྱེད་ཞེས་ལབ་ཡོད། ངས་གང་ཐུབ་ཐུབ་ཅིག་ང་རང་ཚོ་འཚོ་བྱེད་སྨན་ཁང་ལ་བཏང་ཐབས་བྱེད་ཀྱི་ཡོད། ཡང་མིན་ན་ངས་ཨོ་རེན་ཇི་ལ་བཏང་གི་རེད། ཡང་མིན་ན་འཚོ་བྱེད་སྨན་ཁང་ལ་བཏང་གི་ཡོད། ཡང་མིན་ན་ངས་སེ་ར་བྱེས་ལ་བཏང་གི་ཡོད། ཡང་མིན་ན་སེ་ར་སྨད་ལ་བཏང་གི་ཡོད། ཡང་མིན་ན་རྣམ་གྲོལ་གླིང་ལ་བཏང་གི་ཡོད། འོ་འདི་འདྲས་བཏང་གི་ཡོད་ད་ང་རང་ངོས་ནས། རེད་པ། འོ་འདི་འདྲས་རེད། འདི་འདྲ་སོང་ཙང་ང་རང་ཚོ་ཕྱི་ལུགས་ཀྱི་སྨན་པ་ཚོ་གི་ཡིན་ནའི། རྣམ་པ་ཚོ་གིས་ཧ་མ་གོ་བ་ཅིག་དང་། གནས་ལུགས་མ་རྟོགས་པ་ཅིག་ནི་དང་པོ། བོད་པའི་སྨན་ཁང་ཅིག་ལ་ཅིག་རྒྱུགས་གསུང་དགོས་ཡ་དཔེ་གལ་ཆེན་པོ་རེད། འདི་བོད་པའི་སྨན་ཁང་ངོས་ནས་ལས་སླ་པོ་བྱས་ནས་བཅོས་བདེ་པོ་དེ་འདྲས་ཡོང་སྲིད་པ་རེད། བྱུང་པ་ཡིན་ན་ཨ་ནི་སྨན་པ་ཁྱེད་རང་ལས་ནད་པ་གི་ཆེ་མཐོང་བྱེད་ཀྱི་རེད། བོད་པའི་སྨན་འདི་ལས་ནད་པ་གི་ཆེ་མཐོང་བྱེད་ཀྱི་རེད། ནད་པ་ཁོ་ལ་ཡིན་ནའི་དམིགས་བསལ་གྱི་ནད་པ་ཁོ་ལ་ཁེ་བཟང་ཞེ་པོ་ཅིག་རག་འགྲོ་སོང་མང་པོ་བཏང་མ་དགོས་པའི་ཐོག་ནས་ཨ་ནི་སྨན་བཅོས་རག་རེད་པ། འོ་འདི་ང་ཚོ་གི་ཨ་ནི་ཅིག་མཉམ་རུབ་གནང་མ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད་ཞེས་མཐོང་གི་འདུག་རེད་པ། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་ལ་ཨ་ནི་ཅིག་བོད་སྨན་དང་ཕྱི་ལུགས་གཉིས་ཟུང་འབྲེལ་བྱེད་གསུང་གི་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་ད་ལྟ་བར་དུ་འདི་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཚོགས་འདུ་འདྲ་པོ་ཞིག་ཚོགས་ཀྱི་འདུག་ར། ཚོགས་འདུ་འདི་གནད་ལ་འཁྱོལ་བ་ནི་ཚོགས་ཐུབ་མི་འདུག་འོ་དེ་འདྲས་རེད་ཤག་རེད་པ། ང་འདི་འདྲས་ཀྱི་ཚོགས་འདུ་གཅིག་ལ་འགྲོ་ཡིན། ངས་བསམ་ཚུལ་ཕུལ་ཡིན། བསམ་ཚུལ་ཕུལ་ནས་བསམ་ཚུལ་ལག་པ་ཁོ་རང་འཆང་གི་མི་འདུག་ཨ་ནི་ཚོགས་འདུ་ཚོགས་མ་ཚོགས་ཆོག་ཁོ་རང་མི་འདུག་འོ་འདི་རེད། བསྟན་འཛིན་རྩམ་པ། སྨན་པ་ལགས། ངས་བྱེ་མ་ཀ་ར་དང་མངར་མོའི་རིགས་ལ་འཛེམ་ཟོན་ཞེ་དྲག་བྱེད་ཀྱི་ཡོད། ཡིན་ན་ཡང་ད་དུང་ཡ་མའི་ནད་དེ་འཕར་ཡོང་མཁན་འདྲ་བྱེད་ཀྱི་འདུག་སྣ་ཁུང་འགག་མཁན་འདྲ། མིག་གཡས་གཡོན་བདེ་པོ་མེད་པ་འདྲ། མགོ་ན་མཁན་འདྲ། འདུག་དེའི་ཐོག་ལམ་སྟོན་ཞིག་གནང་རོགས་གནང་། ད་དེ་རེད། ང་རང་ཚོ་སྤྱིར་བཏང་གི་བསྟན་འཛིན་གཙང་པ་ལགས་ཀྱིས་ཨ་ནི་ཡི་གེ་དེ་དཔེ་ཡག་པོ་བྲིས་ཤག་ད་ཡིན་ནའི་འདི་ལ་ཟློས་སྐྱོན། ཨ་ནི་སྒྲ་སྒྲ་སྒྲ་ཟེར་བྲིས་འདུག་ཨ་ནི་ཞིབ་ཕྲ་བྱེད་ཀྱི་འདུག་འགྲིག་གི་འདུག་ཡིན་ན་ཡང་ད་དུང་ཡ་མའི་ནད་དེ་ཕར་ཡོང་མཁན་འདྲ་བྱེད་ཀྱི་འདུག་ཡོང་མཁན། ཕར་ཡོང་མཁན་འདྲ་ལབ་ན་འདྲ་བ་རེད། འདྲ་བ་ཡིན་དུས་ད་ནི་འཕར་གྱི་ཡོད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོ་ཚིག་དང་ཐ་སྙད་ཀྱི་སྒང་ནས་བེད་སྤྱོད་བྱེད་སྟངས་དེ་ཡག་པོ་མ་སྦྱངས་ཡིན་ན་ང་ཚོ་གི་མ་འོངས་པ་ལ་འདྲ་འདྲ་ཟེར་ཡག་གི་ཚིག་འདི་བེད་སྤྱོད་བྱས་དྲགས་འདུག་ཐལ་དྲགས་འདུག་ཟློས་སྐྱོན་ཆགས་ཀྱི་ཡོད་རེད། བྱེད་དགོས་ཡག་ཡོད་མ་རེད་འདི། ཨིན་ད་ག་ནང་བཞིན་བོད་ནང་ལོགས་ལ་ང་ཚོ་ལྷ་ས་ཁུལ་ནས་བུ་མོ་དེ་ཚོ་གིས་ང་རང་ཚོ་ཡིན་ན་ཞེད་སྣང་ལ་ཟེར་འབྱོར་པ་འོ་འདི་ལ་ཨིན་གང་ས། གང་ས། ཞེ་དྲག་ལབ་ཡ་རེད། འདི་ལ་ཁོ་ཚོ་གི་ཞེད་སྣང་རེད། ཁྱད་མཚར་ཞེ་པོ་ཅིག་ཚིག་ཅིག་བེད་སྤྱོད་བྱེད་ཀྱི་འདུག་འདི་རྩ་བ་རང་བེད་སྤྱོད་བྱེད་ཡ་མི་འདུག་ད་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ལགས་རང་གིས་ད་ཡ་མ་ན་ཚ་ལ་མངར་མོ་དང་ཀ་ར་འཛེམ་ཡོད་ཟེར་ལབ་ཤག་རེད་བ། སྤྱིར་བཏང་ཡ་མ་ལ་མངར་ར་དང་དཀར་མོ་གི་གནོད་ཀྱི་རེད། ཡིན་ནའི་འདི་ལ་མངར་མོ་དང་ཀ་ར་གཅིག་པུ་མ་རེད། ཁོ་ལ་གནོད་ཤོས་དེ་ག་རེ་རེད་པས། བཙོང་རྗེན་པ་རེད། སྒོག་པ་རེད། སྐྱུར་རྫས་རེད། ཨ་ནི་གནོད་ཤོས་གཅིག་ཀེ་ལ་རེད། ཨ་ནི་ད་དུང་གནོད་ཤོས་གཅིག་གྲང་གློག་ནང་ལ་ཡོད་པའི་གྲང་རྫས་དང་ཤིང་ཏོག་གི་རིགས་རེད། འོ་དེ་འདྲ་རེད། ད་ཁྱེད་རང་གིས་ཡང་མིན་ན་ཞོགས་ཀས་ཤིང་ཏོག་དང་གྲང་རྫས་ཟ་གི་ཡོད་རེད། དགོང་དག་ཤིང་ཏོག་དང་གྲང་རྫས་ཟ་གི་ཡོད་རེད། འོ་དེ་འདྲ་འཛེམ་དགོས་རེད། ཁྱེད་རང་ཚོ་ད་ངས་ཁྱེད་རང་ཚོ་ལ་ཁ་ནང་ན་ལག་པ་བྱེད་ཀྱི་ཡོད་རེད་དེ། མང་པོ་གཅིག་གིས་ནི་ཉན་གྱི་འདུག་མང་པོ་གཅིག་གིས་ཉན་གྱི་མི་འདུག་མ་ཉན་མིན་ནི་ང་ལ་ཁྱད་པར་གང་ཡོད་མ་རེད། ཉན་མཁན་ནི་ཁྱེད་རང་ཚོ་ཁེ་བཟང་རེད། ཞོགས་ཀས་ཤིང་ཏོག་དང་གྲང་རྫས་དེ་ཚལ་ཚོད་ལ་མ་ཚོས་ཏེ་རབ་སོང་རབ་ལ་བྱུང་བ་ཡིན་ན་རྩ་བ་རང་ནས་མ་ཟ། ཞོགས་ཀས་དང་དགོང་དག་གལ་སྲིད་དེ་ཡིན་གཅིག་མིན་གཅིག་མ་ཟས་པར་འགྲིག་གི་མེད་པ་ཡིན་ན་ཨེ་ནི་ཁྱེད་རང་བདུན་ཕྲག་གཅིག་ལ་ཚར་གཉིས་ཟ། རེད་བ། ཞོགས་ཀས་གཞན་མ་ཟ། གཞན་དག་ཚང་མ་དགོང་དག་ཟ་བ་རེད། དགོང་དག་ཟེར་ཉི་མའི་གུང་ལ་ཟ་བ་རེད། ཤིང་ཏོག་དང་གྲང་རྫས་ག་རེ་ཟ་བ་རེད། ཉི་མའི་གུང་ལ་ཟ་བ་རེད། ད་ལྷག་པར་དུ་ཡ་མ་ན་མཁན་ཡིན་པ་ཡིན་ན་ཀེ་ལ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཡ་མ་ན་མཁན་ཡིན་པ་ཡིན་ན་ཀེ་ལ། ཀེ་ལ་བཙོང་རྗེན་པ། ཨ་ནི་སྐྱུར་རྫས་ཟེར་ཡ་འདི་ཚོ་རྩ་བ་རང་ནས་ཟ། འདི་གིས་ཞེ་པོ་གནོད་ཀྱི་རེད། ད་གལ་སྲིད་ཁྱེད་རང་ཚོ་ཡ་མ་ན་མཁན་ཡིན་པ་ཡིན་ན་བདུན་ཕྲག་གཅིག་ཞོགས་ཀས་དང་དགོང་དག་ཤིང་ཏོག་དང་གྲང་རྫས་དང་ས་ལར་ཟེར་གྱི་རེད་པ། དེ་ཚོ་ཟ་གི་ཡོད་ན་འདི་འཛེམ། ཨེ་ནི་བདུན་ཕྲག་གཅིག་ཀེ་ལ་ཟ། ཀེ་ལ་མ་ཟ་དང་ཁྱེད་རང་གི་སྣ་ཁུང་འདི་སང་སྟོང་སང་སང་ཆགས་ཀྱི་རེད། འོ་འདི་ཁྱད་པར་ཡོད་རེད། ད་ངས་ཀྱིས་བཤད་པ་དེ་ཚོ་ལག་ལེན་དམར་ཁྲིད་རང་རེད། དེ་ཚོ་ད་ཅིག་ཚན་རིག་ཅིག་གིས་བརྟག་དཔྱད་བྱས་པ་ཡིན་ན་འབྲས་བུ་100%ནས་110ཐོན་གྱི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་བ། སྔ་མོ་ངས་བཏུང་གི་ཡོད། ང་ལ་ཡ་མ་ཡོད་མ། ང་ཇ་སྔ་མོ་དཔེ་དགའ་པོ་རེད། ཡིན་ནའི་ཡ་མ་ཡོད་མ་རེད། རེད་བ། ག་རེ་ཟེར་ན་ཡ་མ་གི་རྒྱུ་ཀེ་ལ་དང་དེ་ཚོ་ངས་ཟ་གི་ཡོད་མ་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་འོ་གྲོགས་པོ་ལགས། རེད་བ། ཨ་ནི་བེ་ཙི་བུ། བེ་ཙ་བུ། བེ་ཙ་བུ་ལགས་སྐུ་ཁམས་བཟང་། འཚམས་འདྲི་ཡོད། སྐུ་ཁམས་བཟང་། ཚེ་རིང་དཔལ་མོ་ལགས་འཚམས་འདྲི་ཡོད། ཕུར་བུ་སེམས་སྡུག་ལགས་འཚམས་འདྲི་ཡོད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ང་རང་ཚོ་གི་ཨ་ནི་ཅིག་འཕྲོད་བསྟེན་གྱི་བརྒྱུད་རིམ་ནང་ལོགས་ཀྱི་གནད་དོན་མང་པོ་ཅིག་ཤེས་དགོས་ཡ་འདི་ཧང་སང་ཡག་གི་གལ་ཆེན་པོ་རེད། རྣམ་པ་ཚོ་འདི་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི། གསུངས་དང་ད། སྨན་པ་ལགས་ཀྱི་མཚན་ལ་ཁ་པར་མ་ད་གསུང་གི་འདུག་གནོད་པ་གང་ཡིན་ནམ་ས། འོ་ད་ཡང་དྲི་བ་འདི་རང་ཅག་ལས་སོང་། ད་ཁ་པར་མཚན་ལ་ཉལ་དུས་ཁ་པར་མ་ད་ཟེར་ངེས། རེད་བ། འདི་དཔེ་གནད་འགག་ཆེན་པོ་རེད། ཁྱེད་རང་ཚོ། ད་ངས་ད་ལྟ་གོང་དེ་ལ་ང་ཚོ་དྲ་གྲོགས་ཅིག་གིས་དྲི་བ་བཏང་སོང་། ད་ག་རང་ལན་བརྒྱབ་ཡིན་ངེས་ར། ང་ལ་ཡིད་ཆེས་བྱེད་འོང་མ་རེད་ད། ཨེ་ནི་ཁྱེད་རང་ཚོ་ངས་བཤད་པ་ལ་ཡིད་ཆེས་བྱེད་འོང་མ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འདི་ལ་ངས་ཉམས་ལེན་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཡང་ཉམས་ལེན་བྱེད་དགོས་རེད། རེད་པ། ཚང་མ་ལ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལམ་རིམ་ཆེན་མོའི་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ཨ་ནི་བླ་མ་ཚད་དང་ལྡན་པ་ཅིག་རེད་འདོད་མི་འདོད་ལྟ་གསུང་གི་འདུག་ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་དང་པོ་བླ་མ་ཚད་དང་ལྡན་པ་ཅིག་ཡིན་མིན་ལྟ། དེ་ནས་གཞི་ནས་བླ་མ་བསྟེན་ཡིན་གསུང་གི་འདུག་འོ་དང་པོ་ཁྱེད་རང་ཚོ་སྨན་པ་དེ་སྨན་པ་ཚད་དང་ལྡན་པ་ཅིག་རེད་འདོད་མ་རེད་ལྟ། ཨ་ནི་སྨན་པ་ཚད་དང་ལྡན་པ་ཡིན་མིན་ལྟ་ཡ་དེ་སྨན་པས་བཤད་པའི་བྱ་བ་འདི་ལ་ཁྱེད་རང་འཛུལ་ནས་བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱས་ནས་ཕན་གྱི་འདུག་གས་མི་འདུག་གས་ཁྱེད་རང་གིས་བརྟག་པ་རེད། འོ་འདི་ནས་ཧ་གོ། དེ་འདྲ་སོང་ཙང་ད་ཁ་པར་དགོང་དག་མ་ལྟ་ཟེར་ཡ་འདི་ལ་གནད་དོན་གཉིས་ཡོད་རེད། གནད་དོན་གཉིས་ཟེར་དོན་དག་ གོ་ཡ་གཉིས། ཁ་པར་ཙོག་ཙོག་བྱས་ནས་འདུག་བསྡད་ནས་བལྟ་བ་ཡིན་ན་འགྲིག་གི་རེད། ཁྱེད་རང་དགོང་དག་གློག་སྤར་དགོང་དག་འདུག་ཁ་པར་བལྟ་བ་ཡིན་ན་འགྲིག་གི་རེད། ད་ལྟ་ངས་དེ་དགོང་དག་ཆགས་ད་ཁ་པར་བལྟ་ནས་བེད་སྤྱོད་བྱེད་ཀྱི་འདུག་ཨ། སྐྱོན་ཡོད་མ་རེད། ད་དགོང་དག་ཉལ་ནས་ཁ་པར་མ་བལྟ་ཟེར་བ་རེད། དགོང་དག་ཉལ་ཁྲི་སྒང་ལ་ཉལ། ཁ་སྦུག་ལོག་ནས་ཉལ། ཟུར་ལོག་ནས་ཉལ། གན་རྐྱལ་ལོག་ནས་ཉལ། ཁ་པར་བལྟ་མཁན་ཞིག་འདུག་འོ་འདི་མ་བལྟ་ཟེར་གྱི་ཡོད། ད་འདི་གནོད་པ་ལ་གང་ཡིན་འདི་ཡིན་ཡོད་མ་རེད། གཟུགས་པོ་ལ། གཟུགས་པོ་ལ་ཧང་སང་གནོད་པ་རེད། ད་འདི་གནོད་མ་གནོད་དེ་ཨ་ནི་ག་རེ་ལ་གནོད་ཀྱི་རེད། དང་པོ་མིག་ལ་གནོད་ཀྱི་རེད། གཉིས་པ་ཁྱོད་རང་གི་མཇིང་པ་ལ་གནོད་ཀྱི་རེད། དཔུང་པ་ལ་གནོད་ཀྱི་རེད། སྐེད་པ་ལ་གནོད་ཀྱི་རེད། པུས་མོ་ལ་གནོད་ཀྱི་རེད། ཨ་ནི་གཟུགས་པོའི་ཨ་ནི་ཚག་ཚིགས་ཚང་མ་ལ་གནོད་ཀྱི་རེད། ཚིགས་ཚང་མ་ལ། ད་འདི་གནོད་མ་གནོད་དེ་མ་སལ་ལ་གནོད་ཀྱི་རེད། སང་ཉིན་ཞོགས་ཀས་ཁྱེད་རང་ལྟ་ལ་ཧ་གོ་གི་རེད། དེ་རིང་དགོང་དག་ཁྱེད་རང་རླུང་འཁོར་སྤར་སྒེའུ་ཁུང་ཕྱེ་ཉལ་ནས་ཁ་པར་ཆུ་ཚོད་ག་ཚོད་ལྟ་གི་ལྟ། ཨ་ནི་སང་ཉིན་ཞོགས་ཀས་གཅིག་ལངས་དང་ག་འདྲ་འདུག་ད་དེ་རིང་ནམ་རྒྱུན་ནང་བཞིན་དེ་ཁ་པར་མ་ལྟ། རླུང་འཁོར་དེ་ཚོ་བཀག་སྒེའུ་ཁུང་བརྒྱབ་ཉལ་དང་སང་ཉིན་ཞོགས་ཀས་གཅིག་ལངས་དང་ཁྱེད་རང་བར་དུ་ལ་གནམ་དང་ས་གི་ཁྱད་པར་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་ཁྱེད་རང་ཚོ་དོ་སྣང་ཅིག་གནང་དང་གཞི་ནས་ཧ་གོ་གི་རེད། ད་ང་ད་ལ་ཡོང་མཁན་རྒྱ་གར་ངའི་ནད་པ་དེ་ཚོ་དཔེ་ཡག་པོ་རེད། ད་རྒྱ་གར་མི་དེ་ཚོ་དངོས་གནས། གནད་འགག་ཆེན་པོ་འདུག་ཁྱེད་ཁོ་རང་ཚོ་ལ་ངས་བཤད་པ་ད་ངའི་མི་ཚེའི་ནང་ལོགས་ལ་འདི་འདྲའི་ཞིག་ངས་འགྱུར་བ་བཏང་ཡིན་ཟེར་གྱི་འདུག་དངོས་གནས། སོ་སོ་ཡིན་ན་སྐྱིད་པོ་འདྲ་བོ་ཞིག་འདུག་ཁོང་ཚོ་འདི་ལབ་རེད་བ། ངའི་མི་ཚེའི་ནང་ལོགས་ལ་ངས་bad habit་འདི་ཁྱེད་རང་གིས་ལབ་ནས་ངས་འགྱུར་བ་བཏང་ཡིན། ང་ལ་འདི་འདྲའི་ཞིག་ཡོང་གི་འདུག་ཟེར་གྱི་འདུག་དཔེ་སྐྱིད་པོ་འདུག་མི་གཅིག་ལ་ཕན་རེད་བ། ད་ཁོ་གི་ཕན་སྐྱོ་དེ་གིས་མི་གཞན་ལ་ལབ་ཀྱི་རེད་བ། ཨོ་འདི་འདྲའི་མ་བྱེད་པ་འདི་འདྲའི་ཡོང་གི་འདུག་ངས་འདི་བྱས་མེད་འདི་འདྲའི་ཕན་ཟེར་གྱི་རེད་བ། ཨོ་འདི་འདྲ་རེད། དེ་འདྲ་སོང་ཙང་། ང་རང་ཚོ་བོད་པ་ཚོ་གི་ཨ་ནི་ཅིག་དངོས་གནས་ཀྱི་གནད་དོན་སྤྱི་ལ་ཕན་པ། མི་རིགས་ལ་ཕན་པ། ཆོལ་གསུམ་མི་རིགས་ཁྱད་མེད་ལ་ཕན་མཁན། ཨ་ནི་བོད་ཀྱི་རིག་གཞུང་ལ་ཕན་མཁན་གྱི་མི་ག་འདྲས་ཅིག་གིས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་འདི་ལ་ང་རང་ཚོ་ཆོལ་གསུམ་མི་རིགས་སྤྱི་ཡོངས་ཀྱི་འགན་འཁྱེར་ནས་རྒྱབ་སྐྱོར་བྱེད་དགོས། སྡིངས་ཆའི་སྒང་ལ་སྟོན་དགོས་ཀྱི་རེད་པ། འོ་འདི་རེད། དེ་འདྲ་སོང་ཙང་འདི་མ་བྱས་པ་ཡིན་ན་ང་ཚོ་མི་རིགས་ལ་གྱོང་རག་གི་རེད་ཞུ། ཨེ་སྤེན་པ་བཀྲ་ཤིས་བདེ་ལེགས། ཨེ་སྤེན་པ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་བློ་བཟང་སྙན་གྲགས་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ལྗགས་ལན་གནང་བ། ཨོ། ཨ་ནི་བེ་ཙ་བུ། བེ་ཙ་བུ་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་དྲི་བ་བཏང་བ་འདི་ད་ཁྱེད་རང་ཚོ་དགོང་དག་ཉལ་ནས་ཁ་པར་མ་ལྟ་ཟེར་ཡ་དེ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཤོག་ཨ། རེད་པ། ད་དེང་སང་དུས་ཚོད་ལ་ཉལ་ནས་ཁ་པར་ལྟ་མཁན་དཔེ་མི་སྲིད་པའི་མང་པོ་རེད། དཔེ་མང་པོ་རེད། ད་འདི་ང་ཚོས་ག་ཚོད་ཀྱི་ངས་རྒྱ་གར་ནད་པ་ཚོ་ལབ་ཡོད། རླུང་འཁོར་སླེབས་པ་རེད། རླུང་འཁོར་སླེབས་ནས་ང་ཚོ་ལ་ན་ཚ་ཐེབས་པས་སྤྲད་པ་རེད་ལབ་ཡོད། མོ་ཊ་སླེབས་པ་རེད། ཚན་རིག་ཡར་རྒྱས་འགྲོ་ནས་ང་ཚོ་ལ་ན་ཚ་ཐེབས་པས་སྤྲད་རེད་ལབ་ཡོད། ཁ་པར་སླེབས་རེད། ང་ཚོ་ལ་ན་ཚ་ཐེབས་པས་སྤྲད་རེད་ལབ། ད་AI་སླེབས་སོང་ནས་ད་ང་ཚོ་ལ་འཛམ་བུ་གླིང་ནང་ལ་མི་སེམས་མ་སྐྱིད་པ་གང་དང་ཡང་བསྐྱར་ད་ལྟ་འདིའི་སྒང་ལས་མང་ང་བཟོ་གི་རེད་ལབ། ཁྱེད་རང་ཚོ་གིས་ཡག་པོ་ལྟ་དང་ལབ། ངས་ཚན་རིག་ཡར་རྒྱས་ག་ཚོད་ཕྱིན་པ་ཙམ་གྱིས་འཛམ་བུ་གླིང་སྒང་ལ་ན་ཚ་ཉུང་རུ་འགྲོ་ཡོད་མ་རེད། མིའི་ཅིག་མཐར་ཐུག་གི་བདེ་བ་དེ་ཉུང་རུ་འགྲོ་ཡོད་རེད། རྩ་བ་རང་ནས་གནས་སྐབས་གནས་སྐབས་ཀྱི་ཨ་ནི་ཅིག་བདེ་བ་སེལ་ཡ་དེ་ལ་ཕན་ཡོད་རེད། འཛམ་བུ་གླིང་གི་ཨ་ནི་ཅིག་ན་ཚ་ཁག་ཅིག་ལ་གློ་བུར་དུ་སྨན་བཅོས་བྱེད་ཡ་ལ་ཕྲ་ལ་ཕྲན་བུ་ཕན་ཡོད་རེད་མ་གཏོགས་དངོས་གནས་ཀྱི་དོན་དམ་པའི་ཨ་ནི་ཅིག་ཕྱི་ལུགས་ཚན་རིག་ཡར་རྒྱས་འགྲོ་བའི་ན་ཚ་མང་ང་བྱུང་བ་འདི་དང་ཚན་རིག་ཡར་རྒྱས་འགྲོ་ནས་འཛམ་བུ་གླིང་ལ་སྨན་བཅོས་ཀྱི་བརྒྱུད་ནས་ཨ་ནི་སྨན་བཅོས་བྱ་བ་གཉིས་ཕན་ཐོགས་པ་གཉིས་ནས་ན་ཨ་ནི་ཅིག་ལྗིད་ཁོག་བཀྱག་པ་ཡིན་ན་ཚན་རིག་ཡར་རྒྱས་འགྲོ་ནས་འཛམ་བུ་གླིང་གི་མི་དང་སྤྱི་ཚོགས་ལ་གནོད་པ་དེ་མང་ང་བྱུང་ཡོད་རེད་ལབ་ཡོད། འོ་དེ་རེད་ད། འོ་དེ་རེད། དེ་འདྲ་སོང་ཙང་དེ་ཁྱེད་རང་ཚོ་བསམ་བློ་བཏང་ད། བརྡབ་སྐྱོན་བྱུག་སྐྱོ་ཚང་མ་ཚན་རིག་ཡར་རྒྱས་འགྲོ་ནས་བྱུང་ཡོད་རེད། མོ་ཊ་བརྡབ་པ་དང་ད་ཚོ་ཚང་མ་ཚན་རིག་ཡར་རྒྱས་འགྲོ་ནས་བྱུང་རེད་པ། གནམ་གྲུ་བརྡབ་པ་དང་མི་ག་ཚོད་དང་ག་ཚོད་ཤི་གི་འདུག་བམ་ག་ཚོད་དང་ག་ཚོད་བསད་གི་འདུག་ཨ་ལེ་བམ་དང་ཚོ་དམག་དང་ཕར་ཚུར་ཡང་རི་ལི་བརྡབ་གི་འདུག་མོ་ཊ་བརྡབ་གི་འདུག་སྦག་སྦག་བརྡབ་གི་འདུག་མི་གི་དེ་ཚོ་ཚང་མ་ཚན་རིག་ཡར་རྒྱས་འགྲོ་ནས་བྱུང་རེད་པ། གལ་སྲིད་དེ་འདྲའི་ཡར་རྒྱས་དེ་འདྲའི་ཕྱིན་མེད་ཡོད་ན་མི་ལ་རྨས་སྐྱོན་དེ་འདྲའི་ཡོང་གི་མ་རེད། ཚན་རིག་གི་ཨ་ད་གི་གཤག་བཅོས་བྱེད་ཡ་དེ་ཚོ་དགོས་ཡ་ཡོད་མ་རེད། འོ་འདི་རེད། ཚན་རིག་ཇི་ཙམ་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་མི་ལ་མགོ་སྐོར་བཏང་ཡ་དེ་མང་རུ་འགྲོ་ཡོད་རེད། ཚན་རིག་ཡར་རྒྱས་ཇི་ཙམ་ཕྱིན་པ་དེ་ཙམ་གྱིས་མིའི་འཛམ་བུ་གླིང་སྒང་ལ་མིའི་ནང་ལ་དཀའ་ངལ་འཕྲད་ཡ་དེ་མང་རུ་འགྲོ་ཡོད་རེད། ཚན་རིག་ཡར་རྒྱས་ཇི་ཙམ་ཕྱིན་པ་དེ་ཙམ་གྱིས་འཛམ་བུ་གླིང་ལ་ན་ཚ་མང་རུ་འགྲོ་ཡོད་རེད། འདི་ངེད་ཀྱི་བཤད་སྟངས་རེད། འོ་དེ་འདྲ་དེ་འདྲ་སོང་ཙང་འདི་རྣམ་པ་ཚོ་ཐུགས་ལ་བཞག་ཨ་ནི་རེད་འདོད་མ་རེད་རྣམ་པ་ཚོ་གཟིགས་དང་རེད་པ། ཨ་ནི་དེ་རིང་གི་བརྗོད་གཞི་འདི་གཙོ་བོ་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་ལ་ཨ་ནི་གདོང་ལེན་བྱེད་ཡག་དང་དེ་སེལ་ཐབས་ཀྱི་ཆེད་དུ་རེད། ཨ་ནི་འདི་ལ་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་མཉམ་ཞུགས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྗེས་མ་གི་བདུན་ཕྲག་ནང་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། བོད་རྒྱལ་ལོ།